ཨ་ནི་དབུ་འཛུགས་གནང་ཆོག་པ་ཞུ། དེ་རིང་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གསུམ་པའི་ཉིན་གསུམ་པ་ལ་ཚོགས་ཐེངས་དང་པོ་ལ་ཕེབས་པའི་ཨ་ནི་མཁས་པ་དང་མཁས་པའི་ལས་ལ་བརྩོན་བཞིན་པའི་ཉམས་ཞིབ་པ་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཚོགས་ཐེངས་དང་པོ་གི་གཙོ་སྐྱོང་བ་དེ་ང་ཨ་ནི་འཛམ་ལྷ་བསྟན་པ་རྒྱལ་མཚན་ཆགས་ཡོད་འདུག་དེ་རིང་ཚོགས་ཐེངས་འདི་ལ་ཨ་ནི་ད་གཏམ་བཤད་བྱེད་ཡ་གི་བརྗོད་གཞི་འདྲ་བོ་དེ་བོད་ཀྱི་ཆོས་དང་སློབ་གསོ་ཟེར་དཔེ་མི་སྲིད་ད་གནད་འགག་ཆེན་པོ་ཆགས་ཡོད་འདུག་ང་ཚོ་དེ་རིང་ད་རེས་ཀྱི་ཚོགས་འདུ་འདི་ལ་ཉི་མ་གསུམ་ལ་ཨ་ནི་ད་སྲིད་བྱུས་ཀྱི་ཐོག་ནས་ཡིན་ན་ཡང་ཉམས་ཞིབ་སྲིད་བྱུས་དང་ལོ་རྒྱུས་ཁོར་ཡུག་ཨ་ནི་རིག་གནས་ད་ནང་བཞིན་ཡིན་ན། བཙན་བྱོལ་བོད་ནང་གི་ཚོང་རྒྱག་ཡག་གི་གནས་སྟངས་དང་ཨ་ནི་རྒན་རྒོན་ཚོའི་གནས་སྟངས་དེ་འདྲས་མང་པོ་ཞིག་ལ་ཉམས་ཞིབ་ཕུན་སུམ་ཚོགས་པ་བྱུང་ཡོད་རེད། བརྗོད་གཞི་དཔེ་མི་སྲིད་སྙན་པོ་བྱུང་བསྡད་རེད། ཡང་ད་ག་ནང་བཞིན་དེ་རིང་གི་བརྗོད་གཞི་དེ་ཡང་ཁ་སང་ཉི་མ་གཉིས་ནང་བྱུང་བ་ནང་བཞིན་སྙན་པོ་ཙམ་མ་ཟད་ཧ་ལས་པའི་གཏིང་ཟབ་པོ་དང་གལ་ཆེན་པོ་ཆགས་བསྡད་ཡོད་དུས་དེ་བཞིན་རྣམ་པ་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་རེས་གཏམ་བཤད་བྱེད་པའི་སྐབས་སུ་ལ་ཨ་ནི་ཚོར་བ་བཏང་སྙོམས་མ་ཡིན་པ། ཨ་ནི་མཁས་པ་ཚོས་གཏམ་བཤད་བྱེད་པའི་སྐབས་སུ་ལ་མ་ཤེས་པ་ཤེས་པ་དེ་ཐོ་རྒྱག་ཡ་དང་། ཨ་ནི་བཤད་པ་དེ་ནོར་བ་བྱུང་ན་ཨ་ནི་དེ་ལ་ཤེས་རབ་ཀྱི་རལ་གྲི་ནང་ལ་བཞག་བྱས་གདོང་ལེན་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་འདུག་བསམ་འདུག་དེ་བཞིན་རྣམ་པ་ཚོས་དོ་སྣང་ཡག་པོ་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་ཚོགས་ཐེངས་འདི་གི་གཏམ་བཤད་བྱེད་མཁན་དང་པོ་དེ་རྨེ་རུ་དགོན་གྱི་བཀའ་རམས་པ་ཨ་ནི་ཁྲི་གཡུང་དྲུང་ལགས་ཆགས་བསྡད་ཀྱི་འདུག་ཁྲི་གཡུང་དྲུང་ལྟ་བུ་ཡིན་ན་ད་ཁོ་རང་གི་ད་བོད་རིག་པའི་ཉམས་ཞིབ་ཀྱི་ཚོགས་ཆེན་ཐེངས་མ་ཁ་ཤས་བཅར་བསྡད་རེད། ང་ཚོ་ཐེངས་མང་པོ་མཇལ་ཡ་བྱུང་མྱོང་། ཨ་ནི་ཁོ་རང་ཉམས་ཞིབ་རྒྱུན་རིང་པོ་བྱས་བསྡད་ཡོད་རེད་ལ། ད་ག་ནང་གི་དེ་རིང་གི་བརྗོད་གཞི་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་འདུག་རྒྱལ་མཆོག་སྐུ་ཕྲེང་14་པ་ཡིས་ཨ་ནི་བོན་ཆོས་ཐོག་དགོངས་པ་བཞེས་ཕྱོགས་ཟེར་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཀྱི་རེད། ཁ་སང་ཤ་བོ་རྟ་མགྲིན་ལགས་ཀྱིས་གཏམ་བཤད་བྱེད་པའི་སྐབས་སུ་ལ་ཨ་ནི་བོན་ཆོས་ལ་ང་ཚོས་ཀྱི་གུས་ཞབས་ཞུ་དང་མཐོང་ཞུ་དང་མ་བྱུང་ན་ཨ་ནི་བོན་ཆོས་དེ་ལས་བྱུང་བའི་རིག་གནས་དང་ལོ་རྒྱུས་ལ་ད་ག་ནང་བཞིན་དོ་སྣང་ཡོང་གི་མེད་ཡོད་མ་རེད། དེ་མེད་ཡིན་ཙང་ཨ་ནི་རྒྱལ་པོ་གཉའ་ཁྲི་ནས་རྒྱལ་པོ་སྲོང་བཙན་བར་དུ་ལོ་རྒྱུས་ཐོག་ལ་ལོ་རྒྱུས་ཉུང་ཉུང་མ་ཞིག་མེད་པ་དེ། སྐབས་དེ་དུས་ང་ཚོས་ནང་ཆོས་ལ་མཐོང་མ་བཞག་པའི་དབང་གིས་ནང་ཆོས་ལས་བྱུང་བའི་བོན་ཆོས་ལ་མཐོང་མ་བཞག་པའི་རྐྱེན་གྱིས་བོན་ཆོས་ལས་བྱུང་བའི་རིག་གནས་དང་ལོ་རྒྱུས་དེ་ལ་དོ་སྣང་མ་བྱུང་བ་དེ་ཡིན་ཏེ། ཨ་ནི་རྒྱལ་མཆོག་སྐུ་ཕྲེང་5་པ་གིས་དམིགས་བསལ་གྱིས་བོན་པོའི་ཆོས་ལ་མཐོང་བཞག་ཡ། ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་གིས་ད་བཤད་མ་དགོས་པ་དེ་ཡིན་ཏེ། དེ་རིང་གི་ད་ཁོ་རང་གི་བརྗོད་གཞི་དཔེ་མི་སྲིད་གནད་འགག་ཆེན་པོ་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་དེ་ཚོ་རྣམ་པ་ཚོས་དོ་སྣང་ཡག་པོ་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་གཏམ་བཤད་བྱེད་མཁན་གཉིས་པ་དེ། བྷ་ན་རས་ཧིན་དུ་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་གཉན་ཐར་ལགས་རེད། གཉན་ཐར་ལགས་ཡིན་ན་ད་ནང་བཞིན་གྱི་ནི་བོད་རིག་པའི་ཉམས་ཞིབ་ཀྱི་དེ་འདྲའི་ཚོགས་ཆེན་མང་པོ་ལ་བཅར་བསྡད་པ་ཞིག་དང་རྒྱུན་རིང་པོ་ཞིག་ཉམས་ཞིབ་བྱས་བསྡད་མཁན་དེ་འདྲ་ཆགས་བསྡད་ཡོད་རེད། གཉན་ཐར་ལགས་ཀྱིས་གཏམ་བཤད་བྱས་པའི་བརྗོད་གཞི་དེ་ཡིན་ན་བོད་ཕྱི་ནང་གི་སློབ་གསོའི་གནས་རིམ་བརྡ་ཆད་སྐོར་ལ་ཅུང་ཟད་བཤད་པ་ཟེར་ཡ་དེ་རེད། དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་བོད་ནང་ལོགས་ཡིན་ན་ཡང་ནི་ད་ང་ཚོས་ད་ད་འདི་བཤད་བསྡད་ཨ་ནི་PhD་ལ་འབུམ་རམས་པ་ཟེར་ཡ་ཞིག་ཐ་སྙད་ཞིག་བྱུང་བསྡད་ཡོད་རེད། ཡིན་ན་ཡང་བོད་ནང་ལོགས་ལ་ལོ་རྒྱུས་ཐོག་ནས་ཨ་ནི་དགེ་བཤེས་རྣམ་པ་ཚོ་ལ་ཨ་ནི་དགེ་བཤེས་ལྷ་རམས་ཚོགས་རམས་བཀའ་རམས་ཟེར་ཡ་ཐ་སྙད་ཞིག་ཡོད་བསྡད་པ་ཞིག་རེད། ཡང་བོད་ནང་ལོགས་ལ་འབུམ་རམས་པ་གི་ཐ་སྙད་ལ་ཡང་ཐ་སྙད་བཞག་སྟངས་མ་འདྲ་བ་དང་ཡང་ལག་ཁྱེར་ལ་ཐ་སྙད་བཞག་སྟངས་མ་འདྲ་བ་དང་བཙན་བྱོལ་ནང་ལ་བཞག་སྟངས་མ་འདྲ་བ་མང་པོ་ཡོད་དུས་ཐ་སྙད་དེ་ཚོ་ལ་ཞུ་གཏུག་བྱེད་ཡ་དེ་ད་ནི་གཉན་ཐར་ལགས་ཀྱི་གཏམ་བཤད་དེ་ཆགས་ཡོད་དུས་ཡང་དེ་དུས་ལ་བབ་པ་ཞིག་ནི་གནད་འགག་ཆེན་པོ་ཞིག་ཆགས་ཡོད་དུས་རྣམ་པ་ཚོས་ནི་དོ་སྣང་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་གསུམ་པ་དེ། གངས་སྐྱིད་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་གི་ཉམས་ཞིབ་པ་བསམ་གྲུབ་ལགས་ཆགས་བསྡད་ཀྱི་རེད། བསམ་གྲུབ་ལགས་ལྟ་བུ་ཡིན་ན་ནི་དགེ་རྒན་གྱི་ལས་ཀ་རྒྱུན་རིང་པོ་ཞིག་ནས་ཉམས་ཞིབ་རྒྱུན་རིང་པོ་བྱས་བསྡད་ཡོད་དུས་ད་རེས་ཀྱི་གཏམ་བཤད་བྱེད་ཡ་གི་བཤད་ཡ་དེ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་གྱི་སྲིད་བྱུས་དང་བོད་ཀྱི་མ་འོངས་པའི་མདུན་ལམ་ཟེར་དུས་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་ཞིག་ཏུ་གལ་ཆེན་པོ་ཆགས་བསྡད་ཡོད། དཔེར་ན་ཁ་སང་ཨ་ནི་བསྟན་འཛིན་ཡེ་ཤེས་ལགས་ཀྱིས་ད་ལྟ་གཏམ་བཤད་བྱེད་པའི་སྐབས་སུ་གཏམ་བཤད་དཔེ་མི་སྲིད་སྙན་པོ་དུ་གནང་སོང་། ཡིན་ན་གནང་ཚར་རྗེས་ཁོ་རང་ཞོལ་ཨ་ནི་བོད་ཡིག་ལ་སྦྱང་ཡ་ལ་ཏན་ཏན་ས་ར་ལ་ཡོང་གི་ཡིན་ཟེར་ཁོ་རང་དམ་བཅའ་བཞག་ཡ་རེད། དེ་ཡིན་ད་དེ་ཚོ་ཚང་མ་སློབ་གསོ་དང་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་དེ། དེ་བྱས་ནས་དཔེ་སྟོན་སློབ་ད་ལྟ་སློབ་གསོ་བོད་ཀྱི་སློབ་གསོ་དེ་ཡག་པོ་ཞིག་དེ་འདྲ་བྱུང་ན་ནི་དེ་གི་བོད་ཡིག་གི་གནས་ཚད་དང་གང་ཅིའི་ཐོག་ལ་ཕན་ཐོགས་ཆེན་པོ་ཡོད་དེ། ད་ལྟ་བསམ་གྲུབ་ལགས་ཀྱིས་གཏམ་བཤད་བྱས་ནས་ཡང་དུས་ལ་བབ་པ་དང་གནད་འགག་ཆེན་པོ་ཞིག་ཆགས་ཏེ་རྣམ་པ་ཚོ་དེ་ལ་དོ་སྣང་ཞིག་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་གཏམ་བཤད་བྱེད་མཁན་ཚོ་གསུམ་ལ་ཞུ་ཡ་དེ་ལ་ཨ་ནི་གཏམ་བཤད་བྱེད་ཡ་དེ་སྐར་མ་20་ཡོད་པའི་ནང་ནས་སྐར་མ་15་ཚར་དེ་བརྡ་ཐུང་ཞིག་བཏང་ཡིན། དེ་ནི་སྐར་མ་5་ལྷག་བསྡད་པ་དེ་ནི་བསྡུ་ཐུབ་པ་ཞིག་དང་ཨ་ནི་དུས་ཚོད་ཏག་ཏག་ཞིག་ཚར་སོང་ན་ཨ་ནི་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་མང་ཙམ་བཏང་ཐུབ་ཡ་གི་རེ་བ་ཞུ་གི་ཡིན། དེ་ཡིན་དུས་ཐོག་མ་དེ་ཁྲི་གཡུང་དྲུང་ལགས་ཀྱིས་ནི་གཏམ་བཤད་དབུ་འཛུགས་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་ཐོག་མར་ཚང་མ་ལ་མཁས་དབང་རྣམ་པ། སློབ་གྲོགས་རྣམ་པ། ཉམས་ཞིབ་པ་རྣམ་པ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་ངེད་ཀྱི་དེ་རིང་གི་བཤད་རྒྱུ་གི་བརྗོད་གཞི་དེ། རྒྱལ་དབང་སྐུ་ཕྲེང་14་པ་གི་གཡུང་དྲུང་གི་བོན་ལ་གཟིགས་ཕྱོགས་སྐོར་གནང་བ་ཟེར་ཡ་དེ་རེད། དེ་རེད། དེ་ནས་ངེད་ཀྱི་འདིའི་ནང་ལ་སྤྱིར་བཏང་གི་རྒྱལ་དབང་སྐུ་ཕྲེང་14་པ་རེད། ཨ་ནི་དམིགས་བསལ་གྱི་རྒྱལ་དབང་སྐུ་ཕྲེང་14་པ་གི་རྒྱལ་དབང་སྐུ་ཕྲེང་གོང་མ་ཁག་གི་ཨ་ནི་བོན་པོ་ལ། རྒྱལ་དབང་སྐུ་ཕྲེང་གོང་མ་ཁག་གི་ཨ་ནི་བོན་ལ་འབྲེལ་བ་ཡོད་མཁན་རྒྱལ་དབང་སྐུ་ཕྲེང་སོ་སོ་ཡིན་པ་ཨ་ནི་ག་རེ་གནང་བ་དེ་མདོར་བསྡུས་ཙམ་ཨ་ནི་འབྲེལ་བ་ཡོད་པའི་དེ་ཞུ་གི་ཡིན། དེ་གཅིག་དེ་ནས་སྤྱིར་བཏང་གི་ངེད་ཀྱི་འོ་དེ་ཐོག་མར་ད་ལྟ་དེ་ངེད་ཀྱི་དོན་ཚན་གཉིས་ལ་བགོས་ཡོད། གཅིག་དེ་རྒྱལ་དབང་སྐུ་ཕྲེང་གོང་མ་ཁག་གི་བོན་ལ་འབྲེལ་ལམ་དང་གཟིགས་ཕྱོགས་གནང་ཚུལ་གནད་བསྡུས་སུ་བརྗོད་པ་ཟེར། ད་དེ་མདོར་བསྡུས་ཙམ་ཞུ་གི་ཡིན་ར། ཨ་ནི་ཚང་མ་གཅིག་ཡོད་མ་རེད། ཨ་ནི་གཉིས་པ་གཙོ་བོ་དེ་རྒྱལ་དབང་སྐུ་ཕྲེང་14་པ་གིས་ཨ་ནི་བོན་ལ་གཟིགས་ཕྱོགས་གནང་ཚུལ་ཟེར་བ་དེ་རེད། ད་རྒྱལ་དབང་སྐུ་ཕྲེང་གོང་མ་ཁག་ཟེར་ན་ཨ་ནི་གོང་མ་ནང་ནས་མང་པོ་ཅིག་གསལ་ཁ་གི་མི་འདུག་ཨ་ནི་ད་རྒྱལ་དབང་སྐུ་ཕྲེང་གསུམ་པ་དེ་ཨ་ནི་འཁྲུངས་ཡ་དེ་འཁྲུངས་ས་གི་འཁྲུངས་གཞིས་དེ་བོན་པོ་ཆགས་བསྡད་ཡོད་རེད། ཁོང་གི་ད་ལྟ་ཁོང་གི་ཡབ་གཞིས་དེ་བོན་པོ་ཆགས་བསྡད་རེད། ཁོང་གི་འཁྲུངས་ས་དེ་བོན་པོ་ཆགས་བསྡད་རེད། ཡིན་ན་ཁོང་གི་བོན་པོ་གི་སྐོར་ལ་ཨ་ནི་ཕྱག་ལས་གནང་བཞག་དང་ཨ་ནི་གསུང་བཞག་གི་ད་ལྟ་མཇལ་མ་སོང་། ཡིན་ན་ཁོང་གི་ད་ལྟ་འཁྲུངས་གཞིས་དེ་བོན་པོ་ཆགས་བསྡད་རེད། དེ་ཙམ་གྱིས། དེ་ཡང་རྒྱལ་དབང་སྐུ་ཕྲེང་ལྔ་པ་གིས་ཁོང་གི་ད་ལྟ་མཛད་རྣམ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་གིས་མཛད་འདུག་ཨ་ནི་དེའི་ནང་ལ་རྒྱལ་དབང་བསོད་ནམས་རྒྱ་མཚོ་གི་རྣམ་ཐར་དངོས་གྲུབ་རྒྱ་མཚོའི་ཤིང་རྟ་ཟེར་ཡ་དེའི་ནང་ལ་གསུངས་འདུག་འོ་དེ་གཅིག་ཟེར་བ། ཨ་ནི་ད་གཙོ་བོ་གཅིག་དེ་རྒྱལ་དབང་སྐུ་ཕྲེང་གོང་མ་ཁག་གི་ནང་ནས་གཙོ་བོ་གཅིག་རྒྱལ་དབང་སྐུ་ཕྲེང་ལྔ་པ་དེ་རེད། རྒྱལ་དབང་སྐུ་ཕྲེང་ལྔ་པ་གིས་བོན་པོའི་སྐོར་ལ་ཨ་ནི་བཀའ་སློབ་གནང་བཞག་རྒྱུ་མཛད་པ་གནང་བཞག་རྒྱུ་ཨ་ནི་མང་པོ་ཅིག་གསལ་བསྡད་ཀྱི་ཡོད་རེད། དེའི་ནང་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་གིས་ད་ལྟ་འདི་ལ་ནི་ལུང་གཅིག་དྲངས་ཡོད། འདི་ད་ལྟ་བར་དུ་སུ་གང་གིས་དྲངས་བཞག་མཐོང་མ་མྱོང་། ད་དེ་ངེད་ཀྱི་རྒྱལ་དབང་སྐུ་ཕྲེང་ལྔ་པ་གི་གསུང་འབུམ་ནང་ནས་ནི་རྩ་ནས་རྙེད་བཞག་པའི་ལུང་ཚིག་ཅིག་རེད། འདི་ག་དུས་གསུངས་རེད་ཟེར་ན། ཁོང་གིས་རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྐབས་ལ་ཨ་ནི་དབུས་དང་གཙང་གི་ཕྱོགས་ལ་ཨ་ནི་བོན་བོན་ཉང་གསུམ་གྱི་དགོན་པ་ག་རེ་ཡོད་ལ་དེ་ལ་ལོ་རྟག་ཆད་ཅིག་བསྙེན་བཀུར་མང་ཇ་གཏོང་ཡག་གི་དེ་འདྲའི་ལུགས་སྲོལ་ཅིག་འདུག་དེའི་སྐབས་སུ་ཁོང་གིས་སྐྱབས་འཇུག་ཞུས་བཞག་པ་དེ་འདྲ་ཞིག་རེད་འདུག་གངས་ཅན་ལྷ་ཆེན་འདུ་བ་ལྷུར་ལེན་པ། ཕྱི་རིམ་མོས་པའི་རྗེས་སུ་འཇུག་རྣམས་དང་། སྲིད་ལྡན་གླིང་གི་ཆ་ལ་ཉེར་སྤྱོད་པའི། སྐྱེ་དགུའི་ཚོགས་ཀུན་བསོད་ནམས་ཡིད་ཀྱིས་ཕུལ་ཟེར་དེ་རེད། ད་དེ་དེ་སུ་ཁོང་གིས་གཡུང་དྲུང་གི་བོན་ལ་གཟིགས་ཕྱོགས་བཀའ་སྲོལ་གནང་ཚུལ་མཐོང་ག་འདྲ་ཅིག་གནང་ཡོད་པ་དེ་གསལ་བོ་ཞིག་བསྟན་ཡོང་གི་འདུག་དེའི་འོག་ལ་ག་རེ་ཟེར་ན། གཡུང་དྲུང་གི་བོན་རྣམས་ཆོས་ཕ་རོལ་ཏུ་འགྲོ་བའི་བཟང་ཞིང་ལ་འགྲོ་བ། གངས་ཅན་པ་རྣམས་ཀྱི་གནས་སྐབས་སུ་ཇ་ཡང་ལག་ཚོགས་སྤེལ་ལ་གཅིག་ཏུ་མཁོ་བའི་མཆོད་ཡུལ་དུ་གཏོགས་ལ་ཟེར་གི། ད་དེ་འདི་གི་ད་ལྟ་ངེད་ཀྱི་རྩོམ་གྱི་ནང་འདི་གི་བྱུང་ཁུངས་དང་ཚང་མ་དེ་ལ་བྲིས་བཞག་ཡོད། ད་ཁོང་གིས་གཡུང་དྲུང་གི་བོན་དང་ཤེས་རབ་ཏུ་ཤེས་རབ་ཟེར་དེ་ད་གཡུང་དྲུང་གི་བོན་སྲོལ་འབྱེད་མཁན་གྱི་སྟོན་པ་དེ་རེད། དེ་ལ་སོགས་པ་བོན་གྱི་མེས་པོ་ཡིན་པ། དེའི་རྗེས་སུ་འཇུག་པ་རྣམ་པ་ད་འདི་རིགས་ཅིག་ཡིན་པ་ལ་འདི་གསལ་བོ་ཞིག་ད་འདི་ཞིབ་ཕྲ་རྒྱག་མ་དགོས་ཅིག་ད་རྒྱལ་དབང་སྐུ་ཕྲེང་ལྔ་པ་གི་གཙོ་བོ་ད་ལྟ་ངའི་ཐོག་ལ་དྲངས་རྒྱུ་དེ་རང་རྣམ་ནང་མ་རེད། ཏུ་ཀུ་ལའི་གོས་བཟང་མ་རེད། ད་ལྟ་འདི་ལ་ཞུས་བཞག་རྒྱུ་དེ་ཏུ་ཀུ་ལའི་གོས་བཟང་ནང་རེད། ཏུ་ཀུ་ལའི་གོས་བཟང་ནང་ལ་ཕྱི་ལོ་1671ལོ་ལ་ད་ཁོང་གི་བོན་པོ་གི་བླ་མ་ནང་ནས་ཐུགས་ཉེ་ཤོས་དེ་ག་རེ་ཟེར་ན་ཞང་སྟོན་སྐུ་མདུན་ལྷུན་གྲུབ་ཟེར་ཡ་དེ་རེད། ད་དེ་ཐེངས་མ་མང་པོ་ཡང་སེ་ཡང་སེ་སླེབས་འོང་གི་རེད། སྐུ་མདུན་ལྷུན་གྲུབ་ཟེར་ཡ་དེ། ད་ཁོང་ལ་ག་དུས་ཡིན་ན་རྒྱལ་དབང་སྐུ་ཕྲེང་ལྔ་པ་ལ་ཅིག་ཞབས་རིམ་འདྲ་ཅིག་དགོས་ན། ཨ་ནི་ཅིག་ས་བདག་ཀླུ་གཉན་གྱི་སྐོར་ལ་ག་རེ་གནང་དགོས་ན་ཨ་ནི་ཁོང་གིས་གནང་བསྡད་རྒྱུ་དེ་འདྲ་ཅིག་རེད། ཁོང་གི་ཧ་ཅང་གི་ཐུགས་ཉེ་བོ་ཡོད་མཁན་གྱི་བླ་མ་དེ་འདྲ་ཅིག་རེད། ད་འདི་སྐོར་ལ་མང་པོ་བཤད་ཡ་དེ་ཞང་ཞུང་གི་མོ་དང་རྩིས་བཅོས་རིམ་ཆོ་ག་ག་རེ་ཡིན་ན། ཐ་ན་ཅིག་ཆར་པ་བཀག་དགོས་ན་ཆར་པ་འབབ་དགོས་ན། ཨ་ནི་ཅིག་ས་བདག་གཉན་ཀླུ་སྡེ་བཞི་གི་གཏོ་ལ་སོགས་པ་ག་རེ་ཅིག་དགོས་ན་ཨ་ནི་ཞང་སྟོན་སྐུ་མདུན་ལྷུན་གྲུབ་ལ་གནང་བསྡད་ཀྱི་འདུག་ཁོང་གིས་གཡུང་དྲུང་གི་བོན་གཡུང་དྲུང་གི་མིག་གཅིག་པུ་ཞང་སྟོན་སྐུ་མདུན་ལྷུན་གྲུབ་ཟེར་ཡ་དེ་མང་པོ་གསུངས་ཡོད་རེད། ད་ཁོང་གིས་རང་རྣམ་ནང་ལ་གསུངས་སོང་། སྤྱིར་བཏང་གི་འདིའི་སྐོར་ལ་བསམ་གཏན་མཁར་རྨེའུ་གིས། པོ་ཕེ་བསམ་གཏན་མཁར་རྨེའུ་གིས་འདིའི་སྐོར་ལ་དམིགས་བསལ་གྱི་ཏུ་ཀུ་ལའི་གོས་བཟང་དེ་དབྱིན་ཇི་ལ་བསྒྱུར་ནས་ད་ལྟ་ངའི་དེབ་དེ་ཐོག་ལ་ཐོན་སོང་བ། དེ་ནང་ལ་དམིགས་བསལ་གྱིས་ཨ་ནི་གསུངས་ཡོད་རེད། དེ་ཁོང་གི་ལོགས་ལ་འདི་སྒང་ལ་དཔྱད་རྩོམ་ཅིག་ཡང་བྲིས་ཡོད་རེད། རྒྱལ་དབང་སྐུ་ཕྲེང་ལྔ་པ་གིས་བོན་པོ་ལ་དམིགས་བསལ་གྱིས་ཨ་ནི་ག་རེ་གནང་འདུག་ཟེར་ཡ་དེ་འདྲའི་སྐོར་ལ་ཁོང་གིས་དམིགས་བསལ་གྱིས་ཅིག་གནང་བཞག་དེ་ཡང་དཔྱད་རྩོམ་ཅིག་རེད། ད་དེའི་སྐོར་ལ་ངས་དེ་རིང་རྒྱས་པ་ཞུ་མ་དགོས་པ་ཅིག་དེ་ད་ག་རང་རེད། ཞང་སྟོན་སྐུ་མདུན་ལྷུན་གྲུབ་ཀྱིས་ནི་ག་རེ་གནང་བ་དེ་འདྲ་རེད། ད་དེ་དུས་ཚོད་ཀྱི་དེ་འདྲ་མང་པོ་བཤད་མ་དགོས་ཅིག་འདིའི་ནང་ན་ག་རེ་ཟེར་དགོས་རེད། ཆབ་མདོ་རྗེ་དྲུང་རིན་པོ་ཆེ་སྤྲུལ་སྐུ་དང་གཡུང་དྲུང་གི་བོན། གཡུང་དྲུང་གི་མིག་གཅིག་པུ་སྐུ་མདུན་ལྷུན་གྲུབ་ཟེར་བ་དེ་འདྲའི་བསྟོད་བསྔགས་བཏང་བཞག་ཡོད་རེད། ཡང་དམིགས་བསལ་གྱི་ཞང་སྟོན་དང་དར་ཐང་དང་རི་ཞང་དང་གྲུ་ཚང་ཟེར་བ་ཞིག་རེད། ད་དེ་ཁོང་གི་རང་རྣམ་ནང་ལ་གྲུ་ཚང་ཟེར་བྲིས་འདུག་དེ་གྲུ་ཚང་འདི་དངོས་གནས་ཡིན་པ་དེ་དཔལ་སྤྲུལ་རེད་འདུག་ང་ཚོ་ག་རེ་ཟེར་ན་བོན་པོ་གི་གྲུ་དང་ཞུ་དང་སྤ་དང་རྨེའུ་ཟེར་ཡ་དེ་ནང་གི་ཨ་ནི་གྲུ་ཟེར་ཡ་དེ་རེད་འདུག་ད་འདི་ལ་ཡིག་དག་ཆ་དེ་འདྲ་རེད་འདུག་འདི་ཞང་སྟོན་ཟེར་ཡ་དེ་དང་ཞང་སྟོན་ཟེར་ཡ་དེ་ཞང་སྟོན་སྐུ་མདུན་ལྷུན་གྲུབ་ཟེར་ཡ། དར་ཐང་ཟེར་ཡ་དེ་གཤེན་གྱི་སྐོར་ལ་རེད། གཤེན་དར་ཐང་ཟེར་ཡ་དེ་བོན་པོ་གི་གདུང་རྒྱུད་ཆེ་དྲུག་གི་གདུང་རྒྱུད་ལྔ་གི་ནང་ནས་ད་ཐོག་ཤུལ་ཡི་ཐོག་མ་དེ་རེད། རི་བཞེངས་ཟེར་ཡ་དེ་ཕྱིར་བཞེངས་ཟེར་ཡ་དེ་རི་བཞེངས་ཟེར་ཡ་དེ་ད་ཁ་སང་འབྲོག་ལམ་ན་བོན་པོ་དགོན་པ་ཞིག་ཟེར་ཡ་དེ་གི་གདན་ས་དེ་རེད། བྲུ་ཚང་ཟེར་ཡ་དེ་སྨན་རི་གི་བླ་མ་གི་གདུང་རྒྱུད་དེ་རེད། འོ་དེ་ཚོ་ལ་དམིགས་བསལ་གྱི་ཐོབ་ཐང་དང་ག་རེ་ཡོད་ཟེར་ན། མགོ་བསྟན་རིགས་གསུམ། འཇིགས་བྲལ་རིགས་གསུམ། རྟག་བརྟན་རིགས་གསུམ་ཟེར་ནས་ཁོ་རང་ལ་ཐོབ་ཐང་དམིགས་བསལ་གྱི་ལྡན་ཡང་འདི་འདྲའི་ཁོང་གི་སྐབས་ལ་ཨ་ནི་རྒྱལ་དབང་ལྔ་པ་གི་སྐབས་ལ་ཡང་འདི་འདྲའི་གི་ཐོབ་ཐང་དང་དམིགས་བསལ་འདི་འདྲ་ཡང་གནང་སྲོལ་ཡོད་པ་ཡང་ཅིག་འདུག་ཟེར་ཡང་ཡོད། འོ་དེ་འདྲ་ཅིག་རེད། དེ་ནས་ད་དམིགས་བསལ་གཙོ་བོ་གཅིག་དེ་ག་རེ་ནས་བཤད་དེ་དེ་ད་ག་ཟེར་ན། 1679་ལོ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་སྡེ་སྲིད་ལ་བསྐོ་བའི་སྐབས་སུ་ཨ་ནི་རྒྱལ་དབང་ལྔ་པ་གིས་གནང་བཞག་གི་བཀའ་ཡིག་དེ་ནང་ལ་ག་རེ་གསུངས་པ་ཟེར་ན། འདི་རེད། འཛམ་བུ་དྲུག་ཅུས་མངོན་པར་མཚན་པའི་ནོར་འཛིན་གྱི་གཞིར་འཁོད་པའི་ཉེ་བོ་སྐྱེ་དགུ་སྤྱི་དང་བྱེ་བྲག་གདན་ས་ཆེན་མོ་སེ་འབྲས་དགའ་གསུམ་གམ་དུ་འཁོད་པའི་རྣམ་པར་རྒྱལ་བའི་ཕན་བདེ་ལེགས་བཤད་གླིང་པ་སོགས་རིས་མེད་ཀྱི་ཁྲིམས་ལྡན་འདུས་པའི་སྡེ་གསང་སྔགས་འཆང་བ་གཡུང་དྲུང་བོན་སོགས་ལྷ་སྡེ་གཏོགས་སོ་ཅོག་ཟེར་ནས་བཤད་ཀྱི་ཡོད་རེད། ད་འདི་ནང་ལ་དམིགས་བསལ་གྱི་ས་སྐྱ་བཀའ་བརྒྱུད་རྙིང་མ་སུ་གང་མ་ལབ་ནས་དམིགས་བསལ་གྱི་བོན་པོ་ལ་གསང་སྔགས་འཆང་བ་གཡུང་དྲུང་བོན་སོགས་ལྷ་སྡེ་གཏོགས་སོ་ཅོག་ཟེར་གཡུང་དྲུང་གི་སྐོར་དམིགས་སུ་ཁོང་གིས་དེ་ལ་གསུངས་བཞག་པ་དེ་རྒྱུ་མཚན་གནད་འགག་ཅིག་ཡོད་རེད་བསམ་གྱི་ཡོད་རེད། ད་འདི་ལ་འགྲེལ་བཤད་བསམ་གཏན་མཁར་མིག་མང་པོ་བརྒྱབ་རེད། ད་དམིགས་སུ་གསུངས་བཞག་པ་དེ་དེའི་སྐབས་སུ་ཁོང་གིས་བོན་པོ་དང་ཨ་ནི་གཡུང་དྲུང་གི་བོན་ལ་སོགས་པ་དེ་དམིགས་ཡུལ་གྱི་དམིགས་བསལ་གྱི་ཨ་ནི་ཅིག་བོན་མེས་པོའི་ཆོས་དེ་ཁོང་གི་ཤེས་རབ་མེས་པོའི་རྗེས་སུ་འཇུག་རྣམས་དེ་ཁོང་གིས་ད་ལྟ་བསྟོད་བསྔགས་ཐེབས་པ་དེ་གཅིག་དང་། ད་ལྟ་ཤེས་རབ་མེས་པོའི་རྗེས་སུ་འཇུག་རྣམས་དེ་ཁོང་གི་བསྟོད་ཚིག་ཤོ་ལོ་ཀ་དེ་ཕལ་ཆེར་ཁོང་གི་གསུང་འབུམ་ནང་ནས་དྲངས་མཁན་ད་ཐོག་མ་ང་ཡིན་འདུག་ཧམ་པ་འདྲ་མ་བཤད་དེ་ང་ཡིན་ཟེར་མཁན་དེ་བཀོད་ཡོད་ཀྱི་རེད། འོ་དེ་དེ་དང་ཨ་ནི་ལུང་འདི་ཚོ་ལ་གོང་འོག་སྒྲིག་ཡོང་དུས་གང་ལ་ཁོང་གིས་ག་ཚོད་ཅིག་གཟིགས་ཚུལ་གནང་གི་ཡོད། ཁོང་གིས་མཐོང་ག་ཚོད་ཅིག་གནང་གི་ཡོད་དེ་ནང་གསལ་ཡོད་ཀྱི་འདྲ་བོ་ཅིག་འདུག་འོ་དེ་རེད། ད་དེ་གི་ད་ལྟ་འདི་ངས་དྲངས་བཞག་རྒྱུ་འདི་འདི་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་སྡེ་སྲིད་ལ་བསྐོ་བའི་སྐབས་སུ་གི་བཀའ་ཡིག་དེ་འདི་རེད། ད་ལྟ་པོ་ཏཱ་ལ་གི་ནང་ལ་ཡོད་རེད། འདི་བཀའ་ཡིག་ངོ་མ་དེ་ག་འདི་ངས་ན་ཐོག་ལ་རྟགས་དམར་པོ་བརྒྱབ་བཞག་དེ་ལ་གསང་སྔགས་འཆང་བ་གཡུང་དྲུང་བོན་སོགས་ལྷ་སྡེ་གཏོགས་སོ་ཅོག་ཟེར་དེ་ཐོག་དམར་པོ་བརྒྱབ་བཞག་དེ་ན་ཡོད་རེད། དེ་ད་ལྟ་པོ་ཏཱ་ལ་ནང་ཡོད་རེད། ད་རྒྱལ་དབང་སྐབས་སུ་རྒྱལ་དབང་སྐུ་ཕྲེང་ལྔ་པ་སྐབས་སུ་ཨ་ནི་པོ་ཏཱ་ལ་གི་ནང་ལ་ཨ་ནི་བོན་པོ་གི་དཔེ་ཆ་ཡོད་རྒྱུ་འདི་རེད། ད་ཀླུ་འབུམ་དཀར་ནག་ཁྲ་གསུམ་ཡིན་ན་གཏོ་ཆོག་སྐོར་ཡིན་ན་འདི་བོན་པོ་དཔེ་ཆ་འདི་རེད་ཟེར་བྲིས་མ་བྱུང་ཡོད། གཉིས་པ། བོན་པོ་ལ་འབྲེལ་བ་ཡོད་རྒྱུ་གཅིག་དེ་རྒྱལ་དབང་སྐུ་ཕྲེང་13པ་རེད། 13པ་གིས་ཡང་དམིགས་བསལ་གྱི་བོན་པོ་གི་དགོན་པ་མང་པོ་ཅིག་ལ་ཡང་ཁོང་རང་གིས་གཟིགས་ཕྱོགས་གནང་ནས་ཡང་དེའི་སྐོར་ལ་ཡང་ཁོང་གིས་ཅིག་གཟིགས་སྐྱོང་གནང་སྟེ་དེ་ནས་མང་པོ་ཅིག་ཡོང་གི་འདུག་ལྷག་པར་དུ་ཧོར་ཚོ་བ་སོ་བརྒྱད་ཟེར་བ་དེ་ཚོ་ནང་ལ་བོན་པོ་གི་དགོན་པ་མང་པོ་ཅིག་ལ་ཁོ་རང་གིས་བདག་སྐྱོང་གནང་། ཐ་ན་དགོན་པ་གི་བཅའ་ཡིག་ལ་སོགས་ཁོང་གིས་གནང་ནས་ཁོང་གིས་ཕྱག་བྲིས་མཛད་ནས་ཁོང་གིས་དེ་འདྲའི་གི་ལྟ་སྐྱོང་གནང་བསྡད་ཡོད་རེད། ད་ཁོང་གིས་ཕྱག་ཡིག་མཛད་རྒྱུ་ནི་ཧོར་རབ་བརྟན་གཡུང་དྲུང་ལ་དེང་སང་པ་ཚང་དགོན་པ་ཟེར་གི་རེད། དེང་སང་བོད་ཀྱི་པ་ཚང་པ་ཆེན་ཤན་ཟེར་བ་དེའི་གི་དགོན་པ་དེའི་ནང་ལ་ཁོང་གིས་དེ་ལ་དམིགས་བསལ་གྱི་བཅའ་ཡིག་མཛད་ཆོག་གི་བཅའ་ཡིག་གི་འགོ་བརྗོད་འདི་འདིའི་ནང་ལ་ག་རེ་ཟེར་ན། རྨད་བྱུང་ཀུན་བཟང་གཡུང་དྲུང་རྟག་པའི་སྐུར། མངོན་པར་སྒྱུ་འཕྲུལ་རྣམ་པར་འབུམ་ལྡན་པའི། ཟབ་དང་རྒྱ་ཆེའི་ལུས་ཅན་རྣམ་གྲོལ་མཛད། ཤེས་རབ་ངོ་བོ་ཆེ་འདིར་བསྔགས་པར་འོས་ཟེར་བ་དེ་རེད། ད་འདི་ཁོང་གི་དམིགས་བསལ་གྱི་རྒྱལ་དབང་སྐུ་ཕྲེང་13པ་གིས་མཛད་རྒྱུ་རེད། དེ་རིམ་པ་ཕྱི་མ་ཕྱི་མ་དགོས་ཀྱི། ད་ནི་དེ་རིང་གི་བཤད་གཙོ་བོ་དེ་རྒྱལ་དབང་སྐུ་ཕྲེང་གོང་མ་ཁག་གི་ནང་ནས་དེ་གི་མ་གཏོགས་རྙེད་མ་སོང་། འོ་དེ་རེད། ད་དེ་གཙོ་བོ་དེ་རྒྱལ་དབང་ངས་དེ་རིང་བཤད་ཡ་དེ་རྒྱལ་དབང་སྐུ་ཕྲེང་14པ་རེད། འདི་ངས་ས་བཅད་ལྔ་ཐམ་པ་སྒོ་ནས་ཞུ་ཡ་ངོ་སྤྲོད་བྱ་གི་ཆ་ཤས་འདྲ་བོ་ཡིན་ར། ད་འདི་ལ་ཐོག་མར་འབྲེལ་བ་བྱུང་ཚུལ་དང་། གཡུང་དྲུང་བོན་གྱི་སྤྱི་འཐུས་སྐོར་དང་། གཡུང་དྲུང་བོན་གྱི་བླ་ཆེན་དེ་ནས་ག་ཟེར་ན་གཞིས་ཆགས་སུ་ཆིབས་བསྒྱུར་གནང་སྟངས། དེ་ནས་བོན་པོ་གི་ཕྱོགས་ལ་བོན་གཞིས་ཕྱོགས་ལ་བཀའ་སློབ་ག་རེ་གནང་བ་དེ་འདྲའི་སྐོར་ལ་ས་བཅད་ལྔ་ཐམ་པ་གི་སྒོ་ནས་ཞུ་ཡ་འདྲ་བོ་རེད། དེའི་ནང་ནས། ཐོག་མ་རྒྱལ་དབང་སྐུ་ཕྲེང་14པ་དེ་བོད་ནས་བོན་པོ་ལ་འབྲེལ་ལམ་ག་འདྲ་ཅིག་ཡོད་རེད་ཟེར་ན། ད་དེ་ལ་ངག་རྒྱུན་མ་གཏོགས་ཡིག་ཐོག་ལ་བཀོད་བཞག་རྒྱུ་གལ་ཆེན་མི་འདུག་ཡིན་ནའང་སྔོན་མ་ང་ཚོ་བོད་ཀྱི་ག་རེ་ཟེར་ན་བང་ཆེན་ཚགས་པར་ངོས་ལ་ཡང་དེ་འདྲའི་གི་ངག་རྒྱུན་མང་པོ་ཅིག་བཀོད་རེད། རྒྱལ་དབང་སྐུ་ཕྲེང་14པ་དེ་བོན་པོ་གི་ཕྱོགས་ནས་ལྟ་སྟངས་ག་རེ་རེད། བོན་པོ་གིས་རྒྱལ་དབང་སྐུ་ཕྲེང་14པ་ལ་ངོས་འཛིན་ག་འདྲ་གནང་གི་ཡོད་རེད་ཟེར་དེ་འདྲ་མང་པོ་ཅིག་ཡོད་རེད་ར། ད་དེ་མང་པོ་ཞུ་མ་དགོས་པ་ཅིག་ཡིན་ནི་རྗེས་མ་དྲི་བ་ཡོང་ན་ངས་གསལ་བཤད་ཡག་པོ་བྱེད་ཀྱི་ཡིན། འོ་དེ་བོན་པོ་གི་ཕྱོགས་ནས་ག་རེ་ངོས་འཛིན་ག་རེ་ཡོད་རེད། ངོ་མ་དེ་བཤད་རེད། སྟོན་པ་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ལ་ཨ་ནི་བོན་པོ་གི་ཕྱོགས་ནས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་འོ་དེ་ནང་བཞིན་ད་དེ་ལ་ཞུ་ཡ་མང་པོ་འདུག་རྒྱལ་དབང་སྐུ་ཕྲེང་14པ་འདི་ལ་ཐོག་མར་སྤྱི་ལོ་1961་གི་ལོ་ནས་བཟུང་སྟེ་བོན་པོ་གི་བླ་མ་མང་པོ་ཞིག་ཨ་ནི་ཁོང་ལ་མཇལ། ཨ་ནི་བོན་པོ་གི་སྐོར་ལ་ད་འདི་ནས་ཚང་མ་བཙན་བྱོལ་ལ་སླེབས་བསྡད་རེད། ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་བྱས་ན་ཨ་ནི་ད་ང་ཚོ་བོན་པོ་གཞིས་ཆགས་དང་བོན་པོ་གི་ལྷ་སྡེ་མི་སྡེ་མང་པོ་ཞིག་འདི་ལ་གཞིས་ཆགས་འདི་ལ་བཙན་བྱོལ་ལ་ཕེབས་བསྡད་རེད། ང་ཚོ་ག་རེ་བྱེད་དགོས་རེད། ཁོང་ལ་དགོངས་སྐོར་བཀའ་འདྲི་ཞུས་དུས་སྒང་ལ་ཨ་ནི་ངེད་ཀྱིས་བོད་ན་ཡོད་དུས་དང་བོན་པོ་གི་ཆོས་དང་གཞུང་ལུགས་ལ་གལ་ཞིག་མེད། ཡིན་ནའང་ཁྱེད་རང་གིས་ད་ཁྱེད་རང་ཚོ་བོན་པོ་གི་བླ་མ་བླ་ཆེན་དེ་ཚོ་ག་རེ་ཡིན་ན་ཁྱེད་རང་ཚོ་གནང་ཤོག་ག་རེ་བྱེད་ཀྱི་ན་བྱེད་ཤོག་གཞིས་ཆགས་བཙུགས། ཨ་ནི་དགོན་སྡེ་ཚོ་བསྐྱར་འཛུགས་བྱེད་དང་། ང་རང་གི་ངོས་ནས་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་མཐུན་རྐྱེན་རོགས་རམ་ག་རེ་གནང་དགོས་གནང་གི་ཡིན་ཟེར་ཁོང་གིས་བཀའ་གནང་བ་རེད། ད་ཕྱི་ལོ་1963་ལོ་ང་ཚོ་ཆོས་ཚོགས་ཐེངས་མ་དང་པོ་ཚོགས་དུས་སྐབས་ལ་ཨ་ནི་ད་བོན་པོ་གི་བླ་མ་བོན་པོ་གི་གདན་ས་གསུམ་གི་ནང་གི་གདན་ས་འོག་མ་ར་ལ་གཡུང་དྲུང་ནང་གི་མཁན་པོ་ཤེས་རབ་བསྟན་པའི་རྒྱལ་མཚན་ཟེར་བ་དེ་ཁོང་གི་ད་གདན་འདྲེན་ཞུས་ནས་དམིགས་བསལ་གྱི་ད་འདི་ཁོང་གི་སྐུ་པར་དེ་རྒྱབ་ལོགས་ན་ཡོད་ཀྱི་དེ་རེད། ཨོ་དེ་རེད། ཨོ་དེ་རེད། ཤེས་རབ་བསྟན་པའི་རྒྱལ་མཚན་དེ་གཡུང་དྲུང་ནང་གི་མཁན་པོ་ཤེས་རབ་བསྟན་པའི་རྒྱལ་མཚན་ཟེར་བ་དེ་རེད། ཨ་ནི་ཁོང་གདན་འདྲེན་ཞུས་ནས་ཆོས་ཚོགས་དང་པོ་དེ་ཚོགས་རེད། ཕྱི་ལོ་1961་ལོ་ལ་སྨན་རིའི་མཁན་པོ་དང་སློབ་དཔོན་དེ་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཇལ་བཅར་བྱས་དེ་ནས་ཡི་ལོ་རྒྱུས་ད་ངའི་རྩོམ་གྱི་ནང་ནས་དེ་ཚང་མ་རྒྱས་པ་བྲིས་ཡོད། ད་དེ་ལ་ཚང་མ་ཡོང་གི་མི་འདུག་ར། དེ་རེད། ཁོང་གིས་འདི་ལ་ད། འདི་ནས་གསུངས་པ་རེད། བོན་པོ་གི་ནང་ཆ་ཚང་ཀློག་མ་དགོས་བྱས་ལ་ཁྱེད་རྣམ་པ་གཟིགས་དང་། བོན་པོ་གི་ཕྱོགས་ལ་དམིགས་བསལ་གྱི་ཨ་ནི་དམིགས་བསལ་ཐོབ་ཐང་འདྲ་མཉམ་དགོས་ཞེས་བརྗོད་མཁན་སུ་ཡང་ཡོད་མ་རེད། འདི་ཁོང་གི་བཀའ་སློབ་རེད་ད། ང་རང་ཚོ་མི་རིགས་འབྲེལ་བའི་གནས་ཚུལ་ཞིག་ཡིན་དུས་མི་རིགས་ཀྱི་ཆ་བཞག་ནས་སྙིང་པོ་ལྟ་བུ་བོན་པོ་ཆགས་བསྡད་ཡོད་རེད། དེ་ནས་ལྷག་བསམ་རྣམ་དག་གི་ཐོག་ནས་ངེས་པར་དུ་བོན་ལུགས་ལ་བདག་པོ་རྒྱག་དགོས་པ་དང་ངེས་པར་དུ་བོན་གྱི་སྐུ་ཚབ་སྐད་གཏོང་དགོས་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཆོས་ཚོགས་དང་པོ་ཚོགས་དུས་སྐབས་ལ་ཨ་ནི་བོན་པོ་ཚོ་སྐད་བཏང་ནས་ང་ཚོ་ཡི་བོན་པོ་ཡང་ཡོད་བྱས་ནས་ཨ་ནི་ཆོས་ཚོགས་དེ་ཚོ་ཚོགས་པ་ཡིན་ནས་ཁོང་གི་བཀའ་སློབ་འདི་ཡང་དང་བསྐྱར་དུ་མང་པོ་གསུངས་བསྡད་ཡོད་ར། དེ་ཁོང་གི་བཀའ་སློབ་རེད། ད་འདི་གི་ཁུངས་དང་ཨ་ནི་ག་དུས་གསུངས་པ་ཚང་མ་ངའི་རྩོམ་གི་ནང་ཡོད། འོ་དེ་འདྲ་ཅིག་རེད། དེ་ནས་ཐོག་མར་འབྲེལ་ལམ་བྱུང་ཚུལ་དེ་དེ་འདྲ་ཅིག་རེད། ད་གཉིས་པ་བོན་པོ་གི་སྤྱི་འཐུས་བྱུང་སྟངས་ཅིག་ག་འདྲ་བྱུང་རེད་ཟེར་ན། ཕྱི་ལོ་1960་ཐམ་པ་ལོ་ཕྱི་ཟླ་9འི་ཟླ་རེ་2་ལ་ང་ཚོ་གི་སྤྱི་འཐུས་སྐབས་དང་པོ་འགོ་ཚུགས་རེད། སྤྱི་འཐུས་སྐབས་དང་པོ་འགོ་ཚུགས་དུས་སྒང་ལ་དེའི་སྐབས་སུ་དགེ་ལུགས་རྙིང་མ་བཀའ་བརྒྱུད་ས་སྐྱ་རེ་རེ་ལ་སྤྱི་འཐུས་རེ་རེ་མི་རེ་རེ་ཡོད་རེད། ཨ་ནི་སྐབས་སུ་ན་ཆོལ་ཁ་རེ་རེ་ལ་སྤྱི་འཐུས་གསུམ་རེ་གསུམ་རེ་དུ་བདམས་ཡོད་རེད། དེའི་སྐབས་སུ་ནང་ལ་བོན་པོ་ཡོད་མ་རེད། བོན་པོ་གི་སྤྱི་འཐུས་སྐབས་སུ་ཡོད་མ་རེད། ཡིན་ནའང་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་ལ་ཨ་རི་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་ཕུལ་འདུག་ར། ཕྱི་ལོ་1977་ལོ་གི་ཕྱི་ཟླ་3པའི་ཟླ་རེ་1་ལ་བོན་ཕའུན་ཌེ་ཤན་གི་ཨ་ནི་བོད་ཀྱི་ག་ཟེར་ན་བོན་གཞིས་ནས་ཨ་ནི་ཡི་གེ་བཏང་འདུག་ར། མཁན་སློབ་རྣམ་པ་གསུམ་ལ་རེད། ད་སྨན་རིའི་དེང་སང་གི་སྨན་རིའི་ཁྲི་འཛིན། སྨན་རིའི་ཁྲི་འཛིན་དང་ཨ་ནི་སྨན་རིའི་ཡོངས་འཛིན་དང་སྨན་རིའི་ཡོངས་འཛིན་རྣམ་པ་གཉིས་ཡོད་རེད། ཨ་ནི་ཁོང་ཚོ་རྣམ་པ་གསུམ་གྱིས་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ལ་ཨ་ནི་སྙན་སེང་ཞུས་འདུག་ར། ད་འདི་ཕར་ཕྱོགས་ཀྱི་ཡི་གེ་དེ་ལ་དེའི་ངོ་བཤུས་དེ། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཡི་གེ་ཕུལ་དུས་སྐྱབས་མགོན་རིན་པོ་ཆེ་གིས་སྤྱི་འཐུས་གྲོས་ཚོགས་ལ་ཁྱོད་རང་ཚོ་གོ་བསྡུར་གྱིས་ཤོག་བོན་པོ་གི་དེ་ནས་ཡི་གེ་སླེབས་འདུག་གོ་བསྡུར་གྱིས་ཤོག་ལབ་དུས། སྤྱི་འཐུས་གྲོས་ཚོགས་ནས་ཨ་ནི་ད་ཅིག་ཡར་རིག་མར་རིག་བྱས་ནས་རྒྱུན་རིང་པོ་ཙམ་ཐག་གིས་བཅད་མི་འདུག་ཨ་ནི་ཕྱིས་སུ་ཁོ་རང་ཚོ་གི་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་གིས་ཁྱོད་རང་ཚོ་གོ་བསྡུར་གྱིས་ཤོག་ལབ་དུས་སྤྱི་འཐུས་གྲོས་ཚོགས་ནས་འོས་ཤོག་བླུག་ཡ་དེ་འདྲ་བཟོ་འདུག་བོན་པོ་ལ་སྤྱི་འཐུས་དགོས་རེད་དགོས་མ་རེད་ལབ་ནས་ཨ་ནི་ག་ཟེར་ན་དེ་ལ། མང་མོས་ཀྱི་འོས་ཤོག་བླུགས་དུས་སྒང་ལ། བོན་པོ་ལ་སྤྱི་འཐུས་དགོས་རེད་ལབ་ནས་འོས་ཤོག་གཅིག་མ་གཏོགས་ཡོད་མ་རེད་ཟེར་འདུག་ཡིན་ནའང་ད་ལྟ་འཇུ་ཆེན་སྐུ་ངོ་གི་གསུང་འབུམ་ནང་ན། ཁོང་གི་ནང་ན་བོན་པོ་ལ་དེའི་སྐབས་སུ་ཁོ་རང་གི་ཚིག་ཐོ་རྒྱབ་ཤོག་ནང་ན་དེའི་སྐབས་སུ་བོན་པོ་ལ་སྤྱི་འཐུས་དགོས་རེད་དགོས་མ་རེད་ཟེར་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ནས་ཁྱོད་རང་ཚོ་གོ་བསྡུར་གནང་ཤོག་ཟེར་ནས་ང་ཚོ་ཅིག་བཤད་དུས་ཡར་མར་འོས་ཤོག་བླུགས་དུས་སྒང་ལ་བོན་པོ་ལ་འོས་ཤོག་གཅིག་མ་གཏོགས་མེད་རེད། རྗེས་མ་ལྟ་འོང་དུས། བོན་པོ་གི་འོས་ཤོག་གཅིག་པོ་དེ་ནང་ཆེན་སྡོམ་པ་ཚེ་རིང་ཆོས་སྒྲོན་ལ་རེད་འདུག་འོ་དེ་འདྲ་བཤད་འདུག་ར། ཁོ་རང་དེའི་ནང་ན་དེ་མ་ཐུབ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་བཤད་དུས་སྒང་ལ་འགྲིག་གི་མ་རེད། བོན་པོ་ལ་སྤྱི་འཐུས་ངེས་པར་དུ་དགོས་རེད། དེ་ངེད་ཀྱི་སྐུ་དབང་ཡིན་གསུངས་འདུག་ར། འོ་དེ་ཡིག་ཆ་ན་དེ་འདྲ་གསུངས་འདུག་དེ་ངེད་ཀྱི་སྐུ་དབང་ཡིན། བོན་པོ་ལ་སྤྱི་འཐུས་ངེས་པར་དུ་དགོས་རེད། ད་ལྟ་ང་ཚོ་གི་སྤྱི་འཐུས་སྐབས་དྲུག་པ་སྐབས་རེད་འདུག་སྤྱི་འཐུས་སྐབས་དྲུག་པ་དེ། བཟོ་ཡ་ལ་ལོ་གཅིག་མ་གཏོགས་མེད་དུས་སྒང་ལ་འོས་ཤོག་ཡང་བླུག་དགོས་མ་རེད། བོན་པོ་གཞིས་ཆགས་ལ་བརྡ་བརྒྱབ་ནས་སྤྱི་འཐུས་ཀྱི་འོས་མི་དེ་གཏོང་ཤོག་ལབ་ནས་མི་གསུམ་གྱི་འོས་མི་བཏང་འདུག་ཨ་མདོ་གཅིག་དང་ཁམས་པ་གཅིག་དང་དབུས་གཙང་གཅིག་མི་གསུམ་གྱི་འོས་མི་བཏང་འདུག་དེ་དུས་སྒང་ལ་སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ་ཟེར་ཡ་དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་མཚན་རྟགས་གནང་འདུག་མཚན་རྟགས་གནང་ནས་སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ་ལ་ཨ་ནི་ད་འདི་ལ། བཀའ་ཤག་གི་ཕར་ཡི་གེ་བཏང་ཡིན། ད་ཁྱོད་སྐྱབས་མགོན་རིན་པོ་འདིའི་ནང་ན་གསལ་བོ་ཞིག་ཡོད། འདིའི་ཡི་གེ་འདིའི་ནང་ན་སྐབས་དྲུག་པ་གི་སྤྱི་འཐུས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ཡི་ལ་རེད། འདི་ལ་དམིགས་བསལ་གྱི་ཁྱོད་ཨ་ནི་གི་ཁྱོད་རང་ཚོ་ལ་ཨ་ནི་སྤྱི་འཐུས་ཀྱི་ཐོབ་ཐང་ནང་ནས་ཁྱོད་ཀྱི་མཚན་ཐོག་ལ་དམིགས་བསལ་གྱི་ཕྱག་རྟགས་རིན་པོ་ཆེ་དགོངས་དོན་ཁྱེད་རང་ལ་གོ་རྩིས་བྱུང་སོང་ཡིན། ཨ་ནི་ཁྱེད་ཡིན་ནམ་ཡིན་གཅིག་མིན་གཅིག་འདི་ལ་དམ་བཅའ་ཕུལ་གི་མགྱོགས་པོ་ཕེབས་རོགས་གྱིས་ལབ་ནས་སྤྱི་ལོ་1977་གི་ཟླ་བ་8པའི་ཚེས་པ་12་ལ་ཁོང་ལ་ཡི་གེ་འདི་བཏང་འདུག་འདི་བཏང་དུས་སྒང་ལ་ཨ་ནི་ཁོང་ཚུར་ཕེབས་འདུག་འོ་དུས་ཅི་ནས་བོན་པོ་གི་ཚོང་ནས་ད་འདི་སྤྱི་འཐུས་རྒྱུན་ལས་ཀྱི་ཚིག་ཐོ་རེད། ཚིག་ཐོ་འདི་ན་སྤྱི་ལོ་1977་གི་ཕྱི་ཟླ་10པའི་ཟླ་རེ་5་ལ་ཨ་ནི་སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ། གཡུང་དྲུང་རྣམ་རྒྱལ་སྐུ་སུ་ཕེབས་ནས་ཨ་ནི་འདི་ལ་སྤྱི་འཐུས་ཀྱི་དམ་འབུལ་བྱས་ཏེ་དེ་རེད། སྤྱི་འཐུས་ཀྱི་དམ་འབུལ་བྱས་དུས་སྒང་ལ་སྤྱི་འཐུས་ཀྱི་དམ་འབུལ་བྱས་ནས་སྤྱི་འཐུས་བྱས་ཚར་དུས་སྒང་ལ་སྤྱི་འཐུས་བཀའ་ཤག་དང་སྤྱི་འཐུས་ནང་ནས་ག་རེ་ལབ་འདུག་ཟེར་ན། ཉི་མ་དེ་རིང་ནས་བཟུང་སྟེ་ཁྱེད་རང་གཡུང་དྲུང་བོན་གྱི་རིག་གཞུང་སྤྱི་འཐུས་ཡིན་ད་ལབ་འདུག་ལབ་དུས་སྒང་ལ་ཁོང་གིས་ཁོ་རང་གིས་ག་འདྲ་བྱས་ན་ངས་དགེ་ཡང་དགེ་གི་ཤོད་ནུས་མ་སོང་ལབ། ནུས་མ་སོང་སྟེ་ང་ལ་རིག་གཞུང་སྤྱི་འཐུས་ཡིན་ལབ་དུས་ང་ལ་འདོད་པ་བྱུང་མ་སོང་། ང་ཕ་གི་ནས་བཏང་དུས་སྒང་ལ་བོན་པོ་སྤྱི་འཐུས་སོང་ལབ་སོང་། ང་བོན་པོ་ཞིག་ཡིན་ཤག་ཤག་ཅིག་འདས་པ་འདས་ཡོང་དུས་ཁྱོད་བོན་པོའི་རིག་གཞུང་ཅན་ཅིག་རེད་ལབ་སོང་། དེ་ང་སྐྱབས་མགོན་འདོད་པ་ཁེངས་མེད་དུས་ང་ག་གི་ཡིན་སང་སྐྱབས་མགོན་རིན་པོ་ཆེ་ལ་ཞུ་གི་སོང་ཡིན། སོང་དུས་སྒང་ལ་དེ་ག་རེ་ཟེར་དགོས་རེད། ཁྱེད་རང་ཆོས་ལུགས་ཅན་ཅིག་རེད་ད་རིག་གཞུང་ཅན་ཅིག་མ་རེད་ཟེར་ནས་ཨ་ནི་ཁོང་ལ་ཡི་གེ་གནང་ནས་ཨ་ནི་དེའི་སྐབས་སུ། སྡེ་དགེ་བླ་མ་དང་གཡུང་དྲུང་རྣམ་རྒྱལ་སྐབས་དྲུག་པའི་སྤྱི་འཐུས་རེད། དེ་སྐབས་སུ་ཕྱི་འབྲེལ་བཀའ་བློན་སྡེ་དགེ་ད་ལྟ་འབྲི་ཆེན་སྐུ་ངོ་རེད། འོ་དེ་ལ་ཁོ་རིག་གཞུང་ཅན་ཅིག་མ་རེད་ད། བོན་པོ་ཟེར་ཡ་དེ་རིག་གཞུང་ཟེར་ན་འགྲིག་གི་མ་རེད། ཆོས་ལུགས་ཅན་ཅིག་རེད་ལབ་ནས་ཉི་མ་དེ་རིང་བཟུང་སྟེ་ཁྱོད་ཆོས་ལུགས་ཅན་ཅིག་ཡིན་ལབ་ནས་དུས་ཕྱིས་ནས་ཁོ་ཆོས་ལུགས་ཅན་ཅིག་ལ་གོ་སོང་ཟེར། འོ་དེ་འདྲ་བཤད་ཡོད་རེད་བ། འོ་དེ་རེད། ད་སྐབས་དྲུག་པའི་སྤྱི་འཐུས་ལ་ཁོ་ནི་སྐབས་དྲུག་པའི་སྤྱི་འཐུས་སྐབས་སུ་ད་དེ་རེད། གཡུང་དྲུང་བོན་གྱི་སྤྱི་འཐུས་སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ་ཟེར་རེད། ད་དེ་འདི་ལ་འདི་རེད་འདི་རེད། འོ་ད་ཁོང་འདི་རེད། འོ་འདི་སྐབས་དྲུག་པའི་སྤྱི་འཐུས་རེད། སྐབས་དྲུག་པའི་སྤྱི་འཐུས་ཀྱི་མཚན་གཞུང་འདི་རེད། འདི་ནས་བཟུང་སྟེ་བོན་པོ་གི་སྤྱི་འཐུས་དུས་སུ་ཡར་ཆགས། ད་དེའི་རྗེས་ལ་གཡུང་དྲུང་བོན་གྱི་བླ་ཆེན་འདི། གཡུང་དྲུང་བོན་གྱི་བླ་ཆེན་ཡང་ག་འདྲ་བྱས་ནས་གཡུང་དྲུང་བོན་གྱི་བླ་ཆེན་འཁོར་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྨན་རིའི་ཁྲི་འཛིན་དང་སྨན་རིའི་ཡོངས་འཛིན་ཁོ་ཚོ་ཧ་ཅང་གི་ཐུགས་མཉེས་པོ་བྱུང་ཡོད་དུས་སྒང་ལ། ཨ་ནི་ང་ཚོ་སྨན་རི་ལ་བཤད་གྲྭ་ཚུགས་དགོས་འདུག་སྨན་རི་ལ་ད་བླ་རྒན་གཉིས་གསུམ་ཅིག་མ་གཏོགས་ལྷག་ཡོད་མ་རེད། བོན་པོ་གི་ཆོས་དང་རིག་གཞུང་དེ་བོན་ནས་ད་ཚང་མ་ལ་ཆ་སྙོམས་བྱུང་བ་གཅིག་པ་རེད། འདི་ཕྱི་ལོགས་ལ་སླེབས་དུས་སྒང་ལ་ང་ཚོ་བླ་རྒན་གཉིས་གསུམ་ཅིག་ཐུག་བསྡད་རེད། དེ་ད་ག་རེ་བྱེད་དགོས་རེད། དགའ་པོ་ཞིག་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བཤད་གྲྭ་ཚུགས་དགོས་ཀྱི་རེད། ཨ་ནི་ཁྱེད་རང་ཚོ་གི་བླ་ཆེན་དབུ་ཁྲིད་ཟེར་རེད། ཨ་ནི་དེ་ལ་ཡི་གེ་བྲིས་ནས་དེའི་ལོ་རྒྱུས་བྲིས་ནས་བཀའ་ཤག་ལ་མར་ཡི་གེ་བཏང་སོང་། ངས་རང་ངོས་ནས་ཡང་ཁོ་ཚོ་ལ་བཤད་ཡོང་དགོས་ལ་རེད། ཁོང་གིས་བཤད་དུས་སྒང་ལ་ཨ་ནི་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་གིས་ཨ་ནི་འདིའི་ཡི་གེ་འདི་བྲིས་འདུག་རོ། འོ་དེ་ཡི་གེ་དེ་ཡར་སྐྱབས་མགོན་རིན་པོ་ཆེ་ཡར་ཕུལ་འདུག་ཁོང་གི་ལོ་རྒྱུས་དང་བཅས་ཆ་ཚང་ཕུལ་འདུག་ཕུལ་དུས་སྒང་ལ་ཨ་ནི་འདི་ང་ཚོ་གི་སྤྱི་འཐུས་གཡུང་དྲུང་རྣམ་རྒྱལ་ཁོ་རང་བརྒྱུད་ནས་ཡར་ཕུལ་འདུག་ཕུལ་དུས་སྒང་ལ་འདི་ཡི་གེ་དེ་འདི་རེད། འདི་ཕུལ་དུས་སྒང་ལ་ཨ་ནི་འདི་སྐབས་ལ་བཀའ་ཤག་རེད། བཀའ་ཤག་འཇུ་ཆེན་ཐུབ་བསྟན་ལ་ནི་ས་ཡིག་འདི་རེ་བརྒྱབ་འདུག་འོ་དེ་འདི་སྐབས་སུ་བཀའ་ཤག་གི་གོང་འཇུ་ཆེན་ཐུབ་བསྟན་ལ་ས་ཡིག་བརྒྱབ་འདུག་ཨ་ནི་འདི་ལ་ཨ་ནི་བོན་པོ་ལ་སྤྱི་འཐུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་གཞིར་བཟུང་གི་འདི་ནས་བྱས་ནས་སྨན་རི་དགོན་པའི་མཁན་རབས་33པ་ལ་ཨ་ནི་གོང་ས་མཆོག་གིས་ཨ་ནི་བརྩེ་གཟིགས་སྒང་ནས་འདི་ནས་བཀའ་ཆད་ག་ཟེར་ན་དབུ་ཁྲིད་ཀྱི་བོན་པོ་དབུ་ཁྲིད་ཀྱི་ཐོབ་ཐང་འདི་ནས་བསྩལ་གནང་སོང་། འདི་ནས་བཀའ་ཡིག་འདི་ནས་གནང་འདུག་འདི་གཅིག་གཅིག་ད་ནི་མགྱོགས་པོ་བསྟན་ཆོག་གོ། འདི་རེད། བོན་པོ་བླ་ཆེན་ལ་བཀའ་ཡིག་གནང་རྒྱུ་འདི་རེད། ད་ནི་དེ་རིང་ནས་བཟུང་སྟེ་ཁྱེད་རང་ཨ་ནི་བོན་པོ་གི་མཚུངས་མེད་བོན་ལུགས་མཁན་པོ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་ལ་ཨ་ནི་ཁྱེད་རང་རང་གཞུང་བཀའ་ཤག་ནས་སྤྱི་འཐུས་གཡུང་དྲུང་རྣམ་རྒྱལ་གྱི་བཀའ་རྒྱ་སྩལ་བ་ལྟར་ཨ་ནི་བོན་པོ་གི་དབུ་ཁྲིད་དུ་འཁོད་སོང་བ་ལ་ནི་ཁོང་ལ་བཀའ་ཡིག་གནང་རྒྱུ་འདི་རེད། བོན་པོ་གི་བླ་ཆེན་གྱི་བཀའ་ཡིག་ཁྱེད་ལ་འདི་སྤྱི་ལོ་1978ལོ་རེད། འདིའི་ལོ་ལ། མཉམ་དུ་ང་ཚོ་གི་བཤད་གྲྭ་དེ་འདིའི་ལོ་ལ་སྤྱི་ལོ་1978ལོ་ལ་ཚུགས་རྒྱུ་རེད། ཚུགས་རྒྱུ་སྒང་ནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁྱེད་རང་ཚོ་བཤད་གྲྭ་ཚུགས་ན་བཤད་གྲྭ་གི་འཆར་གཞི་དང་ཨ་ནི་མི་ག་ཚོད་ཡོད། མཁན་པོ་ག་ཚོད་ཡོད། ཚང་མ་གི་ཨ་ནི་འཆར་གཞི་ཡར་ཕུལ་ཤོག་ལ་རེད། ཨ་ནི་ཡོངས་འཛིན་བསྟན་འཛིན་རྣམ་དག་གིས་ཨ་ནི་འཆར་གཞི་འདི་བསྒྲིགས་འདུག་འཆར་གཞི་འདི་བསྒྲིགས་ནས་དེ་སྐབས་སུ་བཤད་གྲྭ་མི་གྲངས་ག་ཚོད་ཡོད། མི་གྲངས་12ཡོད་པ། བཤད་གྲྭ་རེ་ལ་ཨ་ནི་འཚོ་རྟེན་ག་ཚོད་དགོས་ཀྱི་ཡོད་པ། ཁྱོན་བསྡོམས་པས་སྒོར་མོ་1200རེད་འདུག་ཟླ་བ་རེ་ལ། ཨ་ནི་ལོ་གསུམ་ལ་གནང་རོགས་1200། འདི་གནང་རོགས་གཅིག་ལ་ནི་འདི་ནས་ཅིག་ཡང་ཕུལ་འདུག་ར། ངོ་བསྟན་འཛིན་རྣམ་དག་གིས་ཕུལ་འདུག་འདི་ནས་འདི་ག་ལ་གུ་གུལ་ཡིག་ཚང་ནས་ཨ་ནི་དངུལ་དང་མཉམ་དུ་ཡི་གེ་འདི་ཕུལ་འདུག་ཡི་གེ་འདི་སྐུ་ངོ་ཏཱ་ར་གི་ཕྱག་བྲིས་རེད་ས། འོ་འདི་ངོ་བཤུས་འདི་ཡི་གེ་འདི་རེད་ཟེར་ན་འདི་སྐུ་ངོ་ཏཱ་ར་གི་ཕྱག་བྲིས་རེད། འདིའི་སྐབས་སུ་ཕྱི་ལོ་1978ལོ་ང་ཚོ་གི་ད་ལྟ་བཤད་གྲྭ་འདི་ཕྱི་ལོ་1978ལོ་རེད། 78ལོ་གི་ཕྱི་ཟླ་4པའི་ཟླ་22ལ་ཕེབས་འདུག་ང་ཚོ་གི་ད་ལྟ་བཤད་གྲྭ་དེ་ཕྱི་ལོ་1978གི་ཕྱི་ཟླ་4པའི་ཟླ་མགོ་ལ་འགོ་བཙུགས་རེད། འོ་དེ་བྱས་ནས་ང་ཚོ་བཤད་གྲྭ་འདི་ཚུགས་རེད། དེ་བྱས་དེ་ནས་ད་ད་ལྟ་ག་རེ་ཟེར་དགོས་རེད། བླ་ཆེན་གྱི་སྐོར་ལ་དེ་འདྲ་ཅིག་ཡིན། དེ་ནས་ད་ལྟ་བཤད་གྲྭ་དེ་ལ་སྐྱབས་མགོན་རིན་པོ་ཆེ་བོན་པོ་གཞིས་ཆགས་ལ་ཕེབས་ཡ་དེ་ཕྱི་ལོ་1988ལོ་ཕེབས་ཡ་གཅིག་དང་ཨ་ནི་2007ལོ་ཕེབས་ཡ་གཉིས་འདུག་ར། ད་ལྟའི་ཁོང་གི་དམིགས་བསལ་གྱི་88ལོ་གདན་འདྲེན་ཞུ་རྒྱུ་གི་མ་རེད། ཁྱོད་བོན་པོ་ག་འདྲས་འདུག་གཞིས་ཆགས་ག་འདྲས་ཚུགས་འདུག་ང་ལྟ་གི་ཡོང་གི་ཡིན། ད་ལྟའི་86ལོ་ཨ་ནི་སྨན་རིའི་མཁན་པོ་ལ་དེ་འདྲ་ཞུས་ཏེ་ང་ཡོང་གི་ཡིན་ཟེར། ཁྱོད་རང་ཚོ་ག་འདྲས་འདུག་གཞིས་ཆགས་ག་འདྲས་འདུག་ཡོང་གི་ཡིན་ཟེར་ཁོང་དམིགས་བསལ་གྱི་ཕེབས་འདུག་ར། 2007གི་ལོ་ང་ཚོ་གི་ག་ཟེར་ན་དཔེ་མཛོད་ཅིག་ཆེན་པོ་བཞེངས་པ་རེད། དེ་སྐབས་སུ་སྒོ་འབྱེད་ལ་གདན་འདྲེན་ཞུས་རེད། ད་འདི་ཚང་མ་ཞུ་མ་དགོས་ཅིག་བཀའ་སློབ་གནང་རྒྱུ་དེ་མང་པོ་ཞིག་ཡོད་རེད། ད་ངས་རྩོམ་གྱི་ནང་ན་ཡོད། ད་འདི་ལ་ཚང་མ་ཞུ་མ་དགོས་ཅིག་ད་འདི་པར་ཁ་ཤས་ཅིག་ངས་མགྱོགས་པོ་ཅིག་བསྟན་བཞག་གི། འདི་88ལོ་ལ་རེད། 88ལོ་སྨན་རི་དགོན་པ་ལ་ཕེབས་དུས་སྐབས་ལ་རེད། གཡས་གཡོན་གཉིས་ཀ་དེ་སྨན་རི་མཁན་དཔོན་སློབ་གཉིས་ཀ་རེད། འདི་88ལོ་རེད། ད་འདི་སྐབས་སུ་སྐྱོ་བོ་ཞིག་རེད། འདི་སྐབས་སུ་སྨན་རི་དགོན་པ་ལ་གྲྭ་འདི་གི་མ་གཏོགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དཀྱིལ་མ་ལ་ཡོད་དེ། འོ་དེ་རེད། འདི་སྐབས་སུ་སྨན་རི་མཁན་པོ་གི་ནི་ད་ལྟ་བརྟན་བཞུགས་ཕེབས་ཏེ། ད་ལྟ་2007གི་ལོ་རེད། 2007གི་ལོ་གྲྭ་པ་འདི་རེད། 2007གི་ལོ་ཕེབས་དུས། འདི་དཔེ་མཛོད་ལ་བཞུགས་དུས་སྐབས་དཔེ་མཛོད་ལ་སྒོ་འབྱེད་བྱེད་སྐབས་སུ། འོ་ད་དེ་ནམ་རྒྱུན་ཆོས་ཚོགས་སྐབས་དང་ཨ་ནི་དེའི་སྐབས་སུ་མཉམ་དུ་ཡོད་རྒྱུ་དེ་འདྲ་གི་རེད། འོ་ཏོ་ཟེར་ཐུགས་རྗེ་གནང་། ལགས་སོ། སྤྲུལ་ཡུལ་ལ་བཀའ་དྲིན་ཆེ། དེ་རྗེས་ལ་ཉན་ཐར་ལགས་ཕེབས། ཨ་ནི་ཉན་ཐར་ལགས་རྗེས་ལ་བསམ་གྲུབ་ལགས་ང་ཡར་ལངས་མ་དགོས་པ་ཅིག་གཅིག་རྗེས་གཉིས་མཐུད་དུ་ནས་ཕེབས་ཡོད་ཅེས་ཞུ། ཐོག་མ་འདི་ལ་ཉམས་ཞིབ་པ་གྲོགས་པོ་གྲོགས་མོ་རྣམ་པ་ཚོ་ཚང་མ་ལོ་སྔ་དྲོ་བདེ་ལེགས་ཞུ་བ་དང་མཉམ་དུ། ཨ་ནི་དེ་རིང་འདི་ངས་ཞུ་ཡ་དེ་བོད་ཀྱི་སློབ་གྲྭའི་སློབ་གསོའི་གོ་གནས་གཅིག་གྱུར་བྱེད་ཐབས་སྐོར་ལ་ཅུང་ཟད་བཤད་པ། བརྗོད་གཞི་ཁ་བྱང་རུ་ཡིན་པ་ནི་འདི་རེད། འོ་དེ་རེད། དེ་ལ་ད་ཐོག་མ་དེ་ལ་བརྗོད་གཞི་གི་སྐོར་ནས་གི་གསལ་བཤད་ཟིག་ཐུང་ཐུང་ཟིག་ངས་ཆེད་རྩོམ་ནང་ལོགས་ལ་ཡོད་དེ་ཡིན་པ་སོང་ཙང་གསལ་བཤད་དེ་བརྗོད་ཡིན་དེ་ཞུ་བ་ཡིན་ན། ཆེད་རྩོམ་དེ་ག་རེ་རེད་ཟེར་ན། འདི་ནང་ལོགས་ལ་སློབ་གསོ་གི་མཚན་གནས་ཟེར་ན་རེད། གོ་མིང་ཟེར་ན་རེད། ད་དེའི་སྐོར་ལ་བཤད་ཡ་རེད། ཡིན་པ་ཡིན་ན། སློབ་གསོ་གི་མཚན་གནས་དང་སློབ་གསོ་དང་འབྲེལ་བའི་མཚན་གནས་དང་གོ་མིང་སྤྱིར་བཏང་ཧ་ཅང་མང་པོ་ཅིག་ཡོད་པའི་ནང་ལོགས་ནས། ངས་དེ་སློབ་གྲྭ་གི་སློབ་གསོ་གི་གོ་མིང་ཟེར་ན། སློབ་གྲྭ་རང་དང་འབྲེལ་ཡོད་ཀྱི་སློབ་གསོ་གི་གོ་མིང་དེ་གཅིག་པོ་མ་ཟད། གཞན་པ་ཞིབ་འཇུག་ལྟེ་གནས་ཁང་ཁག་གི་ཅིག་གོ་མིང་ཅིག་སྤྲད་གི་བསྡད་རྒྱུ་དེ་དང་། དགོན་པ་ཁག་གི་མཚན་གནས་དང་གོ་མིང་ཅིག་སྤྲད་གི་བསྡད་རྒྱུ་དེ་དང་། ད་ག་ནང་བཞིན་ད་དུང་གཞན་པ་ཅིག་ལ་གསོ་རིག་སློབ་གླིང་དང་གསོ་རིག་མཐོ་སློབ་ཁག་གི་སློབ་གནས་སྤྲད་བཞིན་པ། འོ་དེ་དག་གི་སྐོར་དེ་འདི་ནང་ལ་གསལ་གི་ཡོད་མ་རེད་ཟེར་ནས་ཞུ་ཡ་དེ་རེད། ཨ་ནི་སྤྱིར་བཏང་སློབ་གནས་ཀྱི་གོ་མིང་འདིའི་སྐོར་ལ་བཤད་དགོས་ཡ་གི་སོ་སོ་གི་འདོད་པ་བྱུང་སྟངས་འདྲ་བོ་དང་། དེའི་དགོས་པ་དང་རྒྱུ་མཚན་འདྲ་བོ་བཤད་པ་ཡིན་ན། ད་སྤྱིར་བཏང་བོད་པ་གི་སློབ་རའི་སློབ་གསོ་འདི་དར་ནས་ལོ་60ལྷག་ཙམ་མ་ཞིག་འགྲོ་གི་ཡོད་མ་རེད། སྤྱིར་བཏང་གི་མཐོ་རིམ་སློབ་གསོ་དང་དེའི་ཅིག་དབྱིན་ཇིའི་སྒར་སྟངས་ཚང་མ་ལོ་དར་ནས། དེའི་རིང་འདི་ལ་བོད་ཕྱི་ནང་གཉིས་ནས་ད་སློབ་གསོ་གི་གོ་མིང་དེ་བེད་སྤྱོད་ཅི་བྱ་གི་འདི་བྱེད་སྟངས་ཀྱི་ཕྱོགས་དང་། དེ་ལ་ཐ་སྙད་འདོགས་སྟངས་ཀྱི་ཕྱོགས་དེ་ལ་མ་མཐུན་པ་ཧ་ཅང་མང་པོ་ཅིག་ཡོད་རེད། ཡིན་པ་སོང་ཙང་དེ་རང་བཞིན་གྱི་སློབ་གསོ་གི་ཁོར་ཡུག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཕྱག་ལས་གནང་མཁན་མང་པོ་ཅིག་གི་ལས་ཀ་དང་འབྲེལ་ཡོད་ཀྱི་སྒང་ནས་བརྡ་འཕྲོད་ཡ་ལ་དཀའ་ངལ་ཅིག་བྱུང་གི་ཡོད་རེད། རང་བཞིན་གྱི་དེ་ཕལ་ཆེར་གསལ་པོ་འདྲ་བོ་རེད་བསམ་གྱི་འདུག་དེ་སློབ་གསོ་གི་ཕྱོགས་གཅིག་ནས་སློབ་གསོ་གི་དཀའ་ངལ་ཅིག་ཡིན་པ་དེ་ག་རེ་རེད་ཟེར་ན། མཐོ་རིམ་གྱི་སློབ་གསོ་གི་མ་ལག་ཅིག་གྲུབ་ནས་ཡོང་དུས་སྒང་ལ། དེ་ལ་སྤྱིར་བཏང་གི་ད་འཛམ་གླིང་ཟེར་ན་རེད། རྒྱལ་སྤྱིའི་འགྲོ་སྟངས་ནང་བཞིན་གྱི་སློབ་གནས་ཀྱི་གོ་མིང་དེ་བེད་སྤྱོད་བྱེད་སྟངས་ཅིག་ཡོད་རེད། དེ་ཏག་ཏག་བྱུང་དང་མ་བྱུང་དེ་རང་བཞིན་གྱི་སློབ་གསོ་གི་ཁོར་ཡུག་དེ་གི་ཁོ་ཚོའི་བརྡ་ཆད་གཏན་འབེབས་དང་མང་པོ་ཅིག་ལ་རག་ལས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་སློབ་གསོ་གི་ཁོར་ཡུག་རང་དང་མ་འབྲེལ་བའི་ཉམས་ཞིབ་ཁག་དང་། ད་དཔེར་ན་ལྷག་པར་དུ་ཡིག་སྒྱུར་དང་། ད་ང་ཚོའི་སྤྱིར་བཏང་མང་པོ་ཅིག་ལས་གནས་མང་པོ་ཅིག་གི་ནང་ལ་དེང་སང་མི་གཅིག་ངོ་སྤྲོད་བྱེད་དགོས་ཡོད་པ་ཡིན་ན། ཁོ་རང་གི་སློབ་གནས་མང་པོ་ཅིག་སློབ་གསོ་གི་གོ་མིང་མང་པོ་ཅིག་དང་འབྲེལ་ནས་ངོ་སྤྲོད་བྱེད་དགོས་ཀྱི་ཡོད་དུས་སྒང་ལ། སློབ་གནས་དེ་གཅིག་གྱུར་མེད་པ་དང་། དེའི་གི་བརྡ་ཆད་དེ་འདྲ་མ་འདྲ་མང་པོ་ཅིག་བེད་སྤྱོད་བྱས་ནས་ཡོང་དུས། མི་དེ་གི་ལོ་རྒྱུས་དེ་གསལ་བོ་ངོ་མ་འཕྲོད་ཡ། སློབ་གནས་དེ་གསལ་བོ་ངོ་མ་འཕྲོད་ཡ། དེ་འདྲ་གི་དཀའ་ངལ་མང་པོ་ཅིག་བྱུང་གི་ཡོད་པ་སོང་ཙང་། དེའི་སྐོར་ལ་སོ་སོ་གི་ཅིག་གསལ་ཁ་གཏོད་ཡ་དང་། ཅིག་ངོས་འཛིན་བྱེད་ཡ་གི་ཆེད་དུ་བསམ་ཚུལ་འདྲ་བོ་ཅིག་གཏོང་རྒྱུ་དེ་མ་ཟད། ཨ་ནི་ད་རྣམ་པ་ཚོ་ཚང་མས་ཕལ་ཆེར་མཁྱེན་གསལ་ཡིན་གྱི་རེད། སྤྱིར་བཏང་བྱས་ན་བོད་ཕྱི་ནང་གཉིས་སུ་གྱེས་ནས་ད་ལོ་ངོ་བཅུ་ཕྲག་ཁ་ཤས་ཅིག་སོང་ཡོད་པའི་བརྒྱུད་རིམ་འདིའི་ནང་ལོགས་ལ། སློབ་གསོ་གི་ཁོར་ཡུག་གི་ཁྱབ་ཁོངས་ཧྲིལ་བོ་ཕྱོགས་ཡོངས་ནས་གི་བོད་ཕྱི་ནང་གཉིས་ཀྱི་བརྡ་ཆད་འདོགས་སྟངས་དེ་མ་འདྲ་བ་གཉིས་ཆགས་རེད། དམའ་རིམ་ནས་བྱས་ནས་མཐོ་རིམ། ད་སློབ་གསོ་གི་ཁོར་ཡུག་ཧྲིལ་བོ་དེ་ཟེར་དགོས་རེད། དཔེར་ན་གཞི་རིམ་སློབ་གྲྭ་ཁག་ད་གཞི་རིམ་སློབ་གྲྭ་ལབ་ཡ་འདི་སྤྱིར་བཏང་བརྡ་ཆད་འདི་བེད་སྤྱོད་བྱེད་ཡ་གཙོ་བོ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་བེད་སྤྱོད་བྱེད་དགོས་རེད། འདིའི་ནང་ལོགས་ལ་ག་རེ་ཟེར་ན་མཐོ་རིམ་གྱི་སློབ་གསོ་གི་འོག་དེ་ཚང་མ་ལོ་ད་གནས་རིམ་གཅིག་ལ་བགར་བྱས་ནས་མིང་ཚིག་དེ་བེད་སྤྱོད་བྱས་ཡོད་རེད། འདིའི་ནང་ལོགས་ནས་བཤད་པ་ཡིན་ན་བཙན་བྱོལ་གྱི་བགོ་སྟངས་དེ་རེད། བཙན་བྱོལ་གྱི་སློབ་གསོ་གཞི་རིམ་གྱི་སློབ་གསོ་གི་བགོ་སྟངས་དེ་ལ་སྔོན་འགྲོ་གཅིག་བྱས། དེ་ནས་གཞི་རིམ་འོག་མ། གཞི་རིམ་བར་མ། གཞི་རིམ་གོང་མ་བྱས་ནས། བརྡ་ཆད་དེ་དུས་སུ་བེད་སྤྱོད་བཏང་ཡོད་རེད། དབྱིན་ཇི་དེ་དུས་སུ་བྱས་ཡོད་རེད། འདི་མིང་འདོགས་སྟངས་ཀྱི་ཆ་ནས་རྩ་བའི་ཆ་ནས་བཤད་པ་ཡིན་ན་གཞི་རིམ་གྱི་སློབ་གསོ་ཟེར་ན་རེད། དེ་ཧྲིལ་བོ་གཅིག་བྱས་ནས་དེ་ལ་མིང་འདོགས་སྟངས་དེ་གོང་འོག་བར་གསུམ་དང་དེའི་སྔོན་འགྲོ་གཅིག་གི་ཆ་ནས་མིང་འདོགས་སྟངས་འདྲ་བོ་དེ་འདྲ་ཅིག་བྱས་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་རེད། ཨ་ནི། འཛིན་རིམ་12་ཀྱི་འོག་དེ་བོད་ནང་ལོགས་ནས་མིང་འདོགས་སྟངས་དང་ཅིག་རིམ་པ་བགར་སྟངས་དེ་ག་འདྲ་ཟེར་ཟེར་ན། སློབ་ཆུང་། སློབ་འབྲིང་། ཨ་ནི་མཐོ་འབྲིང་། དམའ་འབྲིང་མཐོ་འབྲིང་ཟེར་དུས་སུ་བགར་ཡོད་རེད། སློབ་ཆུང་གཅིག་བྱས། ཨ་ནི་དམའ་འབྲིང་གཅིག་བྱས། ཨ་ནི་མཐོ་འབྲིང་གཅིག་བྱས་དུས་སུ་བགར་ཡོད་རེད། དེ་བགར་རྒྱུ་དེ་མིང་ད་ལྟ་གི་ད་དམའ་འབྲིང་དང་མཐོ་འབྲིང་དང་སློབ་ཆུང་གསུམ་དེ་ཐད་ཀར་བསམ་བློ་འདྲ་བོ་བཏང་ཡིན་ན། རྒྱ་ཡིག་གི་ད་ཁོ་ཚོ་གི་ཐ་སྙད་བེད་སྤྱོད་བཏང་སྟངས་ད་ག་རང་གི་སྒང་ནས་གི་ཚུར་བསྒྱུར་རྒྱུ་གི་རྣམ་པ་དེ་གསལ་བོ་མཐོང་ཐུབ་གི་རེད། ཨ་ནི། གཞི་རིམ་གྱི་སློབ་གསོ་ཟེར་ན་རེད། འཛིན་གྲྭ་12་ཀྱི་འོག་དེ་ལ་སློབ་ཆུང་གཅིག་དང་དམའ་འབྲིང་གཅིག་དང་མཐོ་འབྲིང་གཅིག་ཟེར་ནས་མིང་འདོགས་དགོས་ཡ་གི། མིང་འདོགས་སྟངས་ཀྱི་ངོ་བོ་འདྲ་བོ་ཆ་ནས་ལྟ་ཡིན་ན། གཞི་རིམ་གྱི་སློབ་གསོ་གཅིག་པོ་དེ་ཧྲིལ་བོ་གཅིག་བྱས་ནས་དེ་ལ་དབྱེ་བ་དགར་རྒྱུ་མ་ཡིན་པ་བྱས་ནས་སློབ་གསོ་ཡོངས་སུ་རྫོགས་པ་དེ་ཧྲིལ་བོ་གཅིག་བྱས་ནས་དེ་གི་ཆ་ཤས་སུ་གྱུར་པའི་མཐོ་འབྲིང་འོག་དེ་ལ་དགོས་རྒྱུ་ཡིན་པ་དེ་འདྲ་ཅིག་ཆ་ནས་གི་མིང་བཏགས་རྒྱུ་ཡིན་པ་དེ་ཁོ་ཚོ་དངོས་གནས་དེར་གནང་གི་འདྲ་བོ་ཡོད་རེད། ཨ་ནི་མཐོ་རིམ། ད་མཐོ་རིམ་གྱི་ད་ཅིག་བསླབ་གནས་དེ་འཇལ་སྟངས་དེ་ཆ་ནས་ཡིན་པ་ན་གཙོ་བོ་དེ་དཀའ་ངལ་འདི་སྒང་ནས་བྱུང་དགོས་རེད། གཞི་རིམ་གྱི་སྐོར་ཡིན་ད་ཟེར་དུས་ན་དེ་ཉུང་ཉུང་འགྲོ་གི་རེད། ད་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ནས་ཚང་མ་གི་གཞི་རིམ་གྱི་སློབ་གསོ་དེའི་སྒང་ནས་གི་ངོ་སྤྲོད་བྱེད་ཡ་དེ་བྱུང་གི་ཡོད་མ་རེད། སྤྱིར་བཏང་གཞན་པ་འགྱུར་གྱི་ལས་ཀ་བྱེད་མཁན་ཅིག་ཡིན་པ་ན་རེད། མིའི་ངོ་སྤྲོད་བྱེད་ཡ་དང་དེ་འདྲའི་ནང་ལོགས་ལ་གཞི་རིམ་གྱི་སློབ་གྲྭ་དེའི་གི་སྒང་ནས་གི་བེད་སྤྱོད་བྱེད་ཀྱི་མི་འདུག་ག་ན་འདིའི་དཀའ་ངལ་གཞི་རིམ་གྱི་དཀའ་ངལ་དེ། སློབ་གསོ་གི་ཁོར་ཡུག་ལ་ཆེན་པོ་ཅིག་ཡིན་ནོ་མ་ཤེས། གཞན་པ་གི་སྡེ་ཁག་ལ་དེ་འདྲའི་གི་ནོར་འཛོལ་མང་པོ་འབྱུང་ཡ་ལ་ཞེ་དྲག་ཉེན་ཁ་མེད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་མཐོ་རིམ་གི་སློབ་གནས་དེ་མི་གཅིག་ངོ་སྤྲོད་བྱེད་དུས་ག་ན་རྟག་པར་ནང་ལ་སླེབས་བསྡད་མཁན་ཅིག་ཡིན་པ་སོང་ཙང་འདི་སྒང་ནས་གི་ད་གནད་དོན་མང་པོ་ཅིག་འབྱུང་གི་ཡོད་རེད། ད་ག་ནང་བཞིན་གི་མ་མཐུན་པ་དང་གཅིག་གྱུར་མེད་པ་གི་དཀའ་ངལ་ཆེ་ཤོས་དེ་འདི་སྒང་ནས་ཡོང་གི་ཡོད་རེད། ད་མཐོ་རིམ་གི་སློབ་གསོ་གི་མིང་འབོད་སྟངས་དེ་ཡིན་པ་ན་བོད་ཕྱི་ནང་གཉིས་ཆ་ནས་རྩ་བའི་ཆ་ནས་ད་རྒྱལ་སྤྱིའི་འགྲོ་སྟངས་ནང་བཞིན་རེད། མཐོ་རིམ་སློབ་གསོ་དེ་ལ་རྩ་བའི་མཐོ་རིམ་གྱི་སློབ་གསོ་གཅིག་དང་ཨ་ནི་ཞིབ་འཇུག་གི་སློབ་གསོ་གཅིག་བྱས་ནས་རིམ་པ་གཉིས་ལ་དབྱེ། ཞིབ་འཇུག་གི་སློབ་གསོ་དེ་ལ་ཡང་ད་MA་ཟེར་གི་འདུག་དེའི་ཞིབ་འཇུག་རང་གི་སློབ་གསོ་གཅིག་དང་ཆེད་ལས་ད་འབུམ་རམས་པ་གི་སློབ་གསོ་གཅིག་གོང་འོག་གཉིས་ལ་དབྱེ། དེ་འདྲ་འགྲོ་ཅིག་བྱས་ནས་འགྲོ་གི་ཡོད་པ་དེ་རྩ་བའི་ཆ་ནས་གཅིག་པ་རེད། ད་ཡིན་ན་ད་མིང་བེད་སྤྱོད་བཏང་སྟངས་སྒང་ནས་ད་མ་འདྲ་བ་ཞེ་པོ་ཅིག་བྱུང་གི་ཡོད་རེད། ད་བཙན་བྱོལ་ནང་ནས་གི་ཡིན་པ་ཡིན་ན། བོད་ཡིག་གི་སྒང་ནས་ད་བོད་པ་རང་གི་སློབ་གསོ་གི་སྒང་ནས་གི་ཞིབ་འཇུག་གི་མ་ལག་བསྐྲུན་ཟིན་པ་དང་བསྐྲུན་བཞིན་པ་གཉིས་ཆ་བསྡོམས་པ་ཡིན་ན་ས་རཱ་མཐོ་སློབ་གཅིག་ཡོད་རེད། འདི་ནང་ལོགས་ལ་ད་མ་སི་ཊར་ཞིབ་འཇུག་སློབ་མ་གི་མ་ལག་དེ་གྲུབ་ཡོད་རེད། ད་ཡིན་ན་ཉེ་བའི་འབུམ་རམས་པ་དང་ད་འབུམ་རམས་པ་ལ་སོགས་པ་གི་མ་ལག་དེ་ད་ལྟ་གྲུབ་མེད་རྒྱུ་དེ་འདྲ་ཅིག་གི་སྒང་ནས་ཡོད་རེད། ཨ་ནི་གཞན་པ་ཝཱ་ར་ཎ་སི་མཐོ་སློབ་རེད། ཝཱ་ར་ཎ་སི་མཐོ་སློབ་ལྟ་བུ་ཟིན་ད་དུས་ན་ནང་ལོགས་ལ་ད་ཞིབ་འཇུག་གི་མ་ལག་རྩ་བའི་ཆ་ནས་གི་ཆ་ཚང་འདྲ་བོ་ཅིག་གྲུབ་ཡོད་རེད། ཨ་ནི་སྨན་རྩིས་ཁང་མཐོ་སློབ་དེའི་ནང་ལོགས་ལ་ཕལ་ཆེར་ཞིབ་འཇུག་གི་མ་ལག་ཅིག་བསྐྲུན་ཡོད་རེད། དེ་བྱེད་དུས་སྒང་ལ་བཙན་བྱོལ་ནང་ལོགས་ལ་གསུམ་ཡོད་རེད། རྩ་བའི་ཆ་ནས་བཤད་ན་བོད་ཡིག་རང་གི་སྒང་ནས་གི་མཐོ་རིམ་གི་སློབ་གསོ་དང་ལྷག་པར་དུ་ཉམས་ཞིབ་ཀྱི་སློབ་གསོ་ཞིབ་འཇུག་གི་སློབ་གསོ་འདིའི་ཁོར་ཡུག་གྲུབ་ནོ་གི་ཆ་ནས་བཤད་ད་ན། ཧ་ཅང་གི་ཁེ་ཆུང་ཆུང་རེད། རྒྱ་ཆེན་པོ་དང་དེ་འདྲ་ཞེ་དྲག་ཡོད་མ་རེད། བོད་ནང་ལ་མཚོན་པ་ཡིན་ན་ད་རྒྱ་ནག་རྒྱལ་ཡོངས་ལ་མཚོན་པ་ཡིན་ན་འདི་འོག་ནས་བཤད་པ་ནང་བཞིན། ལྗོངས་ཞིང་ལྔ་ད་བོད་པ་གནས་སྡོད་ཡོད་ས་གི་ས་ཆ་དེ་རེད། བོད་རང་སྐྱོང་ལྗོངས་ཀྱི་དེའི་སྒང་ལ་སི་ཁྲོན་དང་ཀན་སུའུ་དང་མཚོ་སྔོན་དང་ཨ་ནི་ཡུན་ནན་གྱི་ནི། བོད་གནས་སྡོད་བྱེད་ས་གི་ལྗོངས་ཞིང་ལྔ་གི་ཁྱབ་ཁོངས་དང་ད་དུང་དེ་གཞན་པ་པེ་ཅིན། མི་རིགས་སློབ་གྲྭ་བྱས། འོ་འདི་བྱེད་དུས་སྒང་ལ་ཚང་མ་གི་ནང་ལོགས་ན་བོད་ཀྱི་ཞིབ་འཇུག་སློབ་མ་གི་མ་ལག་གྲུབ་ཡོད་ས་གི་ཞིབ་འཇུག་གི་སློབ་གསོ་གི་མ་ལག་གྲུབ་ཡོད་ས་གི་སློབ་གྲྭ་བརྒྱད་མ་ཞིག་ཡོད་མ་རེད། བརྒྱད་པོ་དེ་ནང་ལོགས་ནས་ད་ལྟ་ངས་བཤད་ཡ་འདི་ནང་ལོགས་ལ་མ་ཐེ་བ་གསོ་རིག་གི་སློབ་གླིང་བཏོན་བཞག་ཡིན་ན་དྲུག་མ་ཞིག་ཡོད་མ་རེད། གསོ་རིག་སློབ་གླིང་ཞིབ་འཇུག་སློབ་མའི་མ་ལག་གྲུབ་བསྡད་རྒྱུ་གསོ་རིག་གི་སློབ་གླིང་གཉིས་མ་ཞིག་མི་འདུག་གཅིག་དེ་ བོད་ལྗོངས་ཀྱི་ད་སྨན་རྩིས་ཁང་རེད། ལྷ་ས་ན་ཡོད་རྒྱུ་དེ་རེད། གཅིག་དེ་མཚོ་སྔོན་སློབ་ཆེན་གྱི་ནང་ལོགས་ལ་བོད་ཀྱི་གསོ་རིག་སྒང་ལ་ཉམས་ཞིབ་ཀྱི་སྡེ་ཚན་ཅིག་བཙུགས་ཡོད་རྒྱུ་དེ་རེད། དེ་གཉིས་ཆ་གི་ད་སློབ་གསོ་གི་གནས་རིམ་དེ་འདི་ནང་ལ་བཞག་ཡོད་མ་རེད། གཞན་པ་དེ་ཚོ་འདི་ཚོ་ནི་ད་བོད་ལྗོངས་སློབ་གྲྭ་ཆེན་མོ་རེད། མཚོ་སྔོན་ལ་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་དང་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གཉིས་ཡོད་རེད། ཨ་ནི་སི་ཁྲོན་ལ་ཁྲིན་ཏུའུ་ལ་ཡོད་རྒྱུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཡོད་རེད། དེ་ནས་ཀན་སུའུ་ལ་ལན་ཀྲུའུ་ན་ཡོད་རྒྱུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཡོད་རེད། པེ་ཅིན་ན་པེ་ཅིན་མི་རིགས་སློབ་གྲྭ་ཆེན་མོ་ཡོད་རེད། འདི་དག་གི་ནང་ལོགས་ལ་ཞིབ་འཇུག་གི་མ་ལག་དེ་ད་གྲུབ་ཚར་ཡོད་རེད། ཡིན་པ་ཡིན་ན་འདི་ཡང་སྤྱིར་བཏང་གི་སློབ་གྲྭ་གཞན་པ་དང་བསྡུར་བ་ཡིན་ན་ཁེ་ཆུང་བ་ཡོད་རེད། ག་རེ་བྱས་ཟེར་ན་བོད་པ་ཁེ་གཙང་རང་གི་སློབ་གྲྭ་ཞེ་དྲག་ཡོད་མ་རེད། པེ་ཅིན་གི་བོད་ཀྱི་ཞིབ་འཇུག་གི་མ་ལག་གྲུབ་ཡོད་ས་གི་སློབ་གྲྭ་དེ་ག་རེ་ཟེར་ན་རྒྱལ་ཡོངས་ཀྱི་མི་རིགས་སློབ་གྲྭ་རེད། མི་རིགས་གྲངས་ཉུང་ཚང་མ་ལ་དེ་ནང་ལ་ཚན་ཁག་ཡོད་རྒྱུ། ད་ཚང་མ་ཟེར་ན་ད་རྩ་བའི་ཆ་ནས་གི་ང་ཟེར་མ་ཤེས་དེ་འདྲ་ཡོད་མ་རེད། ཡིན་ན་གང་ལྟར་ཀྱང་མི་རིགས་ཀྱི་སློབ་གྲྭ་ཡིན་པ་སོང་ཙང་མི་རིགས་གཞན་པ་ཡོད་རེད། ལྷག་པར་དུ་རྒྱ་མང་པོ་ཡོད་རེད། སློབ་གྲྭ་རྩ་བའི་ཆ་ནས་བཤད་ན་ང་ཚོ་ལ་ནང་ལ་ཚན་ཁག་གཅིག་སྡེ་ཚན་གཅིག་ཡོད་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་པོ་ཡིན་ན་ད་ག་རང་རེད། ནང་ལོགས་ལ་བོད་པ་སྡེ་ཚན་གཅིག་ཡོད་རེད། དེ་ནང་ལོགས་ལ་སློབ་མ་གི་གྲངས་འབོར་བྱས་པ་ཡིན་ན། བོད་མི་སྤྱི་ཡོངས་ལ་མཚོན་ན་ཧ་ཅང་ཁེ་ཆུང་ཆུང་རེད། ནང་ལ་སློབ་མ་300་400་ཅིག་མ་ཞིག་ཡོད་མ་རེད། ད་ག་ནང་བཞིན་གྱི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་པོ་ཡིན་ན་དེ་རེད། མི་རིགས་སློབ་གྲྭ་ཆེན་པོ་རེད། མཚོ་སྔོན་མི་རིགས་སློབ་གྲྭ་ཆེན་པོ་ཡིན་ན་མི་རིགས་སློབ་གྲྭ་ཆེན་པོ་རེད། འདི་དག་ཚང་མ་གི་ནང་ལོགས་ལ། བོད་ཀྱི་ཞིབ་འཇུག་གི་མ་ལག་གྲུབ་ཡོད་པ་ཡིན་ན་ཚང་མ་ལོ་མི་རིགས་སློབ་གྲྭ་ཡིན་པ་སོང་ཙང་སྤྱིར་བཏང་གི་བོད་རང་གི་ཁེ་གཙང་གི་སློབ་གྲྭ་ཆེན་མོ་མ་རེད། བོད་ལྗོངས་སློབ་གྲྭ་ཆེན་མོ་དེ་རྩ་བའི་བོད་ལྗོངས་སློབ་གྲྭ་ཆེན་མོ་རེད། ད་དེ་ནང་ལོགས་ལ་དེང་སང་རྒྱ་དང་བོད་གཉིས་བསྡུར་བ་ཡིན་ན། རྒྱ་དཔེ་མང་པོ་ཡོད་རེད། འོ་དེ་བྱེད་དུས་སྒང་ལ་བོད་ནང་ལོགས་ཀྱི་ཞིབ་འཇུག་སློབ་གསོ་གི་མ་ལག་གྲུབ་ཡོད་རྒྱུ་སློབ་གྲྭ་དེ་ཚོ་ཚང་མ་གི་གནས་སྟངས་འདྲ་བོ་ག་འདྲ་རེད་ཟེར་ན་བོད་པ་རང་ཁེ་གཙང་གི་སློབ་གྲྭ་ཅིག་ཡོད་མ་རེད། ཨ་ནི་བཙན་བྱོལ་ནང་ལ་མཚོན་པ་ཡིན་ན་ཝཱ་ཎ་མཐོ་སློབ་ལྟ་བུ་ཟིག་འདི་ཚོ་ན་ཞིབ་འཇུག་གི་མ་ལག་ཆ་ཚང་གྲུབ་ཡོད་པ་གང་ཞིག་ལ་བོད་པ་དང་བོད་པ་མི་རིགས་ཀྱི་བོད་པ་རང་གི་རིག་གཞུང་གི་ཁེ་གཙང་གི་སློབ་གྲྭ་ཕལ་ཆེར་དེ་ཁོ་ན་ཆགས་ཀྱི་རེད་ཟེར་ན་འགྲིག་གི་འགྲིག་གོ་རྒྱུ་བསམ་གི་འདུག་ཨ་ནི་ས་རཱ་འདྲ་བོ་འདི་དེ་ནི་ད་ལྟ་ཡོངས་སུ་གྲུབ་ཡོད་མ་རེད། དེ་འདྲ་ཅིག་འོག་ལ་ཡོད། ད་འདིའི་གནས་སྟངས་འདིའི་འོག་ནས་གི་བོད་ཕྱི་ནང་གཉིས་ཆ་ན་སློབ་གསོ་གི་གོ་མིང་ཟེར་ན་རེད། གནས་རིམ་གི་མིང་ཟེར་ན་རེད། འདི་ལ་འབོད་སྟངས་མ་འདྲ་བ་ད་ཧ་ཅང་མང་པོ་ཅིག་ཡོང་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་མཚོན་པ་ཡིན་ན་ད་རང་ཡང་མ་འདྲ་བ་ཁ་ཤས་ཅིག་ཡོད་རེད། ད་དཔེར་ན་ས་རཱ་དང་ཝཱ་ཎ་གསུམ་ཆ་འདྲ་གི་མ་རེད། ཨ་ནི་བོད་ནང་ལོགས་དང་ཕྱི་ལོགས་གཉིས་ཆ་འདྲ་གི་མ་རེད། བོད་ནང་ལོགས་ནས་ན་འབོད་སྟངས་ཧ་ཅང་མང་པོ་ཅིག་ཡོད་རེད། བཙན་བྱོལ་ནང་ལ་ཡིན་པ་ཡིན་ན་ད་ས་རཱ་དང་ཝཱ་ཎ་གཉིས་ཆ་གི་མིང་བེད་སྤྱོད་བཏང་བསྡད་རྒྱུ་དེ། ད་ངོས་ལེན་མེད་པའི་རྣམ་པ་ཟེར་ན་རེད། སྣང་མེད་ཀྱི་རྣམ་པ་ཟེར་ན་རེད། དེ་འདྲ་སྒང་ནས་དེ་མ་ཡིན་པ་གཞན་པ་བེད་སྤྱོད་བཏང་མཁན་མི་མང་ནང་ལོགས་ལ་ཧ་ཅང་མང་པོ་ཡོད་རེད། ད་རྩ་བའི་ཆ་ནས་ཀྱི་གནས་རིམ་འདྲ་བོ་ད་ཕལ་ཆེར་མགྱོགས་པོ་མ་བྱས་ན་ང་ཚོ་དུས་ཚོད་ཀྱི་ཡོང་གི་མ་རེད། ཁྱད་པར་ཡོད་རྒྱུ་དེ་ལ་ངས་ཚང་མ་བཏོན་མེད། འདི་ནང་ལོགས་ལ་སློབ་གནས་མཐོ་རིམ་གྱི་སློབ་གནས་གཅིག་ལ་བོད་པ་གི་བེད་སྤྱོད་གཏང་རྒྱུ་མ་འདྲ་བ་གི་མིང་ཚིག་རྒྱུགས་ཆེ་བ་ལྔ་ལྔ་ལྔ་བསྡུས་ཡོད། ད་དཔེ་བླངས་ན་BA་ལྟ་བུ་ཟིག་འདི་ན་ད་རྒྱ་སྐད་ཀྱི་学士་ཟེར་གི་འདུག་འདི་ལ། འདི་ལ་བོད་ཡིག་རང་གི་སྒང་ན་རྣམ་པ་མ་འདྲ་བ་མིང་མ་འདྲ་བ་ལྔ་བེད་སྤྱོད་བཏང་ཡོད་རེད། ད་ང་ཚོ་ཕྱི་ལོགས་ནས་ནམ་རྒྱུན་བེད་སྤྱོད་ཡིག་ཐོག་ནས་མང་ང་བཏང་རྒྱུ་དེ་གར་ཉེ་བའི་གཙུག་ལག་རབ་འབྱམས་པ་ཟེར་གི་ཡོད་རེད། ཨ་ནི་བོད་ནང་ལོགས་ན་ཡིན་ན་ཕྱོགས་གཅིག་གིས་སློབ་རམས་པ་ཟེར་གི་འདུག་ཨ་ནི་རབ་འབྱམས་པ་ཟེར་མཁན་གཅིག་འདུག་མི་མང་ནང་ལོགས་ལ་ཤུགས་ཆེ་རེད། ཨ་ནི་དངོས་གཞི་ལབ་ཡ་གཅིག་ཡོད། ད་ག་ནང་བཞིན་གི་བཀའ་རམས་པ་ལབ་ཡ་གཅིག་མིང་ཚིག་དེ་བེད་སྤྱོད་བཏང་འདུག་ཨ་ནི་ད་ག་ནང་བཞིན་MA་ད་འདི་硕士研究生་ད་འདི་སློབ་མ་ཞིབ་འཇུག་སློབ་མ་ཟེར་གི་འདི་རེད། འདི་འདི་དུས་ན་ཕྱི་ལོགས་ནས་ད་མང་ཆེ་བ་ག་ཧ་གོ་གི་རེད། འདི་གཙུག་ལག་རབ་འབྱམས་པ་ལབ་ཡ་འདི་བེད་སྤྱོད་བཏང་གི་ཡོད་རེད། ད་ག་ནང་བཞིན་གི་བོད་ནང་ལོགས་ལ་ཤེས་རམས་པ་ལབ་ཡ་འདི་བེད་སྤྱོད་བཏང་མཁན་གཅིག་འདུག་སློབ་དཔོན་ལབ་ཡ་འདི་བེད་སྤྱོད་བཏང་མཁན་གཅིག་འདུག་ལྷ་རམས་པ་ལབ་ཡ་འདི་བེད་སྤྱོད་བཏང་མཁན་གཅིག་འདུག་ཨ་ནི་རབ་འབྱམས་པ་ད་བེད་སྤྱོད་བཏང་མཁན་གཅིག་འདུག་འདི་གཅིག་འདུག་ན་ལྔ་འདུག་ཨ་ནི་མཐོ་རིམ་ད་PhD་博士་ལྟ་བུ་ཟིག་འདི་དུས་ན་འབུམ་རམས་པ་བེད་སྤྱོད་བཏང་མཁན་གཅིག་ཡོད་རེད། ལྷ་རམས་པ་བེད་སྤྱོད་བཏང་མཁན་གཅིག་ཡོད་རེད། རིག་པའི་ཆེད་གཏེར་ལབ་ཡ་བེད་སྤྱོད་བཏང་མཁན་གཅིག་ཡོད་རེད། ཨ་ནི་མཁས་དབང་ལབ་ཡ་འདི་བེད་སྤྱོད་བཏང་མཁན་གཅིག་ཡོད་རེད། ད་མཁས་དབང་ལབ་ཡ་འདི་ད་ཡིག་ཐོག་ནས་མ་རེད། མང་ཆེ་ཡིག་ཐོག་ཟེར་ན་སྡེ་ཚན་ཞིབ་འཇུག་སྡེ་ཚན་དང་དེ་འདྲ་མ་རེད། སྤྱིར་བཏང་མང་ཚོགས་ནང་ལོགས་ནས་PhD་ལ་མཁས་དབང་ལབ་ཡ་མིང་ཚིག་དེ་བེད་སྤྱོད་བཏང་མཁན་གཅིག་ཁ་ཅིག་བྱུང་གི་འདུག་འོ་དེ་རེད། ཨ་ནི་རབ་འབྱམས་པ་ལབ་ཡ་གཅིག་ཡོད་རེད། ད་འདི་ནང་ལོགས་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་BA་ལ་བཀའ་བཅུ་བ་དང་ཨ་ནི་མཱ་སི་ཊར་ལ་འདི་ལྷ་རམས་པ་ལབ་མཁན་དེ་སུ་རེད་ཟེར་བ་ན་ཁོང་དེ་ཅིག་བཤད་དགོས། འདི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་སྡེ་ཚན་ངོ་སྤྲོད་ཀྱི་ཁོ་ཚོའི་དྲ་ཐོག་ན་ཡོད་རྒྱུ་གི་དེ་རེད། བོད་ཡིག་སྒང་ནས་འབྲི་རྒྱུ་དེ་རེད། འདི་ནང་ལོགས་ནས། བཀའ་བཅུ་བའི་ཆེད་ལས་ 47ལ་བས་ཟིག་ད། ད་འདི་བི་ཨེ་རེད། ཨ་ནི་ལྷ་རམས་པ་ས་ཚིགས་28ལ་བས་ཟིག་ད། འདི་མ་སི་ཊར་ཡིན་པའི་སྐད་ཆ་རེད། འདི་མ་སི་ཊར་རེད། ཨ་ནི་ཆེད་ལས་སློབ་མའི་ལག་རྟགས་འདི་ད་ཆེད་ལས་པ་རང་རེད། ད་པོ་རོ་ཕེ་ཤ་ནལ་རང་རེད། དེ་ནས་འབུམ་རམས་པ་ཅིག་བྱས་འདུག་ཟེར་ནས་ཁོ་ཚོས་ངོ་སྤྲོད་གནང་ཡོད་རེད། ཨ་ནི་ད་གོང་མའི་འགའ་ཞིག་གི་གནས་བབ་དེ་བཤད་གྲྭ་བེད་སྤྱོད་བཏང་ན་འཚམ་པོ་མེད་ཡ་གི་ངོས་འཛིན་དང་བསམ་ཚུལ་དེ་ཡོང་འདུག་རྒྱུ་དེ་ག་རེ་ཟེར་ན། འདི་ལྷ་རམས་པ་དང་བཀའ་ཆོས་པ་ལ་སོགས་པ་གི་མིང་ཚིག་མང་པོ་ཅིག་ལོ་རྒྱུས་ནང་ལོགས་ལ་བཀོལ་ས་ཞེ་པོ་ཅིག་ཡོད་རེད། དཔེར་ན་ལྷ་རམས་པ་ཡིན་ན་དགེ་བཤེས་ལྷ་རམས་པ་ལབ་ཡ་དེ་དང་ཁོ་དགོན་སྡེ་ཁག་གི་སློབ་གསོ་གི་གནས་རིམ་གཅིག་གི་སྒང་ལ་བེད་སྤྱོད་བཏང་བྱས་ནས་ལོ་མང་པོ་འགྲོ་གི་ཡོད་པ་དང་ལོ་རྒྱུས་ཡོད་པ། ད་ང་ཚོས་ཡང་བསྐྱར་དེ་བེད་སྤྱོད་བཏང་ཡིན་ན་མ་འོངས་པ་ན་བཀོལ་ས་འབྱུང་ཡ་ལ་སོགས་པ་མང་པོ་ཅིག་ཡོང་གི་ཡོད་རེད། དེའི་སྐོར་དེ་ནས་གི་འདི་ནས་འདི་ཨ་ལགས་དུང་དཀར་ཚང་གི་སློབ་གསོ་སྐོར་གྱི་ཆེད་རྩོམ་ཅིག་འདི་ནང་ལོགས་ལ་བཀའ་ཆོས་པ་དང་དེའི་སྐོར་དེ་ཚང་མ་ག་རེ་ག་རེ་བྱུང་ཡོད། ག་འདྲ་ཟིག་ནས་བྱུང་ཡོད་མེད་ཚང་མ་ཅིག་ཡོད་རེད། ཨ་ནི་དེ་ནང་ལོགས་ནས་འབུམ་རམས་པ་ལབ་ཡ་འདི་དེ་དམིགས་བསལ་ཅིག་རེད། སྤྱིར་བཏང་སྨན་པ་འབུམ་རམས་པ་ལབ་ཡ་ཅིག་ཡོད་རེད་ཟེར་ནས་བཤད་གི་འདུག་ད་དེ་དང་པོ་སྨན་པ་འབུམ་རམས་པ་དེ་རྒྱུད་བཞི་ལ་སྦྱང་མཁན་ཅིག་རེད་ཟེར་ནས་བཤད་ཡ་ཅིག་འདུག་ད་ཡིན་ན་ལྷག་པར་དུ་བོན་པོ་གི་ཕྱོགས་ནས་དེ་ལ་འགྲེལ་བཤད་མ་འདྲ་བ་ཅིག་བྱུང་། དེ་ཕལ་ཆེར་ཁོ་ཚིག་ངོས་ནས་འགྲེལ་བཤད་ཐག་ཉེ་ཡ་འགྲོ་ཅིག་འགྲོ་གི་འདུག་བསམ་གི། ག་རེ་ཟེར་ན་འབུམ་བཞི་མཐར་ཕྱིན་མཁན་ལ་འབུམ་རམས་པ་ལབ་ཡ་གི་ཐ་སྙད་དེ་བྱུང་རེད་ཟེར་ན། ཡིན་ན་དུས་ཚོད་ད་དེ་ང་ལ་ཞེ་དྲག་ངོས་ཆ་མེད། ཨ་ནི། ད་གསར་བྱུང་མིང་ཚིག་ཁ་ཤས་ཅིག་ལ་ཁོ་དམིགས་བསལ་གྱི་ཁྱད་ཆོས་ཡོད་གི་བཟོ་རྒྱུ་དེ་ངས་ད་མགྱོགས་པོ་ཞུ་བྱ་ཡིན་ན། སློབ་རམས་པ་དང་ཤེས་རམས་པ་ལབ་ཡ་ཞིག་འདུག་འདིའི་རྐྱེན་པོ་འདིའི་མིང་ཚིག་འདི་ཡིན་ན་དམིགས་བསལ་གྱི་ཁྱད་ཆོས་དེ་ཟིག་ཡོད་བསམ་འདུག་སྤྱིར་བཏང་རབ་འབྱམས་པ་ལབ་ཡ་དེ། ངོ་མ་ནི་སྨན་གྱི་ཕྱོགས་ཡིན་ན་རེད། ཆོས་ཕྱོགས་ཡིན་ན་རེད། རིག་གནས་ཀྱི་ཕྱོགས་ཡིན་ན་རེད། ད་སྒྲ་རམས་པ་ལ་སོགས་པ་མང་པོ་ཅིག་ཡོད་རེད། འདི་ཅིག་འདུག་ག་ལ་ཁོ་ག་དུས་ཡིན་ན་སློབ་གསོ་གི་གོ་མིང་གི་ཐང་ལ་བེད་སྤྱོད་ན་ནིང་ད་བར་དུ་བཏང་བསྡད་རྒྱུ་ཡིན་པ་གང་ཞིག་ལ་རིག་ཚན་མང་པོ་ལ་བེད་སྤྱོད་བཏང་ཡོད་རེད། ཨ་ནི་ཤེས་རམས་པ་དང་སློབ་རམས་པ་ལབ་ཡ་དེ་སློབ་དང་ཤེས་ལ་ཤེས་ད་དེ་ཚོ་ངོ་མ་བེད་སྤྱོད་བཏང་མེད་རྒྱུ་ཅིག་ཡིན་པ་སོང་ཙང་གསར་པ་གི་ཁྱད་ཆོས་ཡང་ཡོད་རྒྱུ་གི་ཁོ་ཅིག་དམིགས་བསལ་གི་ཁྱད་ཆོས་འདྲ་བོ་ཡོད་རྒྱུ་དེ་ཅིག་བཤད་ཡོད། ཨ་ནི་ད་མགྱོགས་སུ་མ་བྱས་ན་དུས་ཚོད་ཚར་སོང་། ད་སློབ་གསོ་གི་གོ་མིང་འདི་ད་ལྟ་བར་དུ་གཅིག་གྱུར་མ་བྱུང་ཡག་གི་རྒྱུ་མཚན་དེ་གཅིག་ནི་གཏན་འབེབས་སྲ་ཐག་ཐག་ཅིག་མེད་པ་དེའི་རྒྱུ་མཚན་དེ་གཅིག་རེད། གཉིས་ནི། གསར་གཏོད་བྱེད་རྒྱུ་དེ་ངོས་ལེན་མ་བྱས་ཡ་དང་། གཞན་པ་གི་འགྱུར་གི་ཤུགས་རྐྱེན་རེད་ཟེར་དེ་ལ་དང་ལེན་མ་བྱས་ཡ་རྣམ་པ་གཉིས་ཀྱི་སྒང་ནས་གི་ད་གང་བྱུང་མང་བྱུང་འགྲོ་རྒྱུ་ཆགས་རེད་བསམ་ནས་བཤད་གི་ཡོད། ཨ་ནི་དེའི་གཅིག་གྱུར་བྱེད་ཐབས་ལ་ག་རེ་རེད་ཟེར་ན། རྩ་བའི་ཆ་ནས་གི་ཉམས་ཞིབ་ཀྱི་སྡེ་ཁག་དང་དེ་འདྲ་ཅིག་ཤེས་རིག་ལས་ཁུངས་ཡིན་ན་རེད། དེ་འདྲ་མང་པོ་ཅིག་སྒང་ནས་གི་འགན་འདྲ་བོ་ཅིག་འཁྱེར་ནས་གཏན་འབེབས་ཅིག་བྱས། ལྷག་པར་དུ་འདི་ནང་ནས་ད་གཅིག་གྱུར་མ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་གཅིག་དེ་ད་ལྟ་བར་དུ་བྱུང་རྒྱུ་གི་བོད་སྐད་ཀྱི་བོད་རང་གི་ཚིག་མཛོད་མང་ཆེ་བའི་ནང་ལ་སློབ་གསོ་གི་གནས་རིམ་གྱི་སྐོར་གྱི་སྐད་ཆ་དེ་ཡོད་མ་རེད། སྐད་ཆ་དེ་མེད་དུས་སྒང་ལ། ཨ་ནི། ཤན་སྦྱར་གྱི་ཚིག་མཛོད་བཟོ་དུས་སྒང་ལ་དེ་ནང་ལོགས་ལ་འགྲེལ་བཤད་དེ་སླེབས་ཀྱི་ཡོད་མ་རེད། ལྷག་པར་དུ་དེང་སང་ཆེས་བེད་སྤྱོད་ཆེ་ཤོས་ད་ཁ་པར་གྱི་ནང་ལ་བླུག་རྒྱུ་དང་དེའི་སྐོར་གྱི་མཉེན་ཆས་ཀྱི་ཚིག་མཛོད་དེ་དག་གི་ནང་ལོགས་ལ་ད་ད་ལྟ་གི་ང་ཚོའི་སློབ་གསོ་གི་གནས་རིམ་གྱི་སྐོར་གྱི་མིང་ཚིག་དེ་དག་གི་འགྲེལ་བཤད་དང་། དེའི་སྐོར་གྱི་ཅིག་ག་རེ་ཟེར་དགོས་རེད། མ་ལག་ཡོད་རྒྱུ་གི་མཉེན་ཆས་དེ་ཅིག་དེ་ཅིག་སློབ་གསོ་གི་ཕྱོགས་ནས་གི་རོགས་སྐྱོར་གི་བརྡ་ཆད་དེ་གཅིག་ཀ་མེད་དུས་སྒང་ལ་ད་མང་ཚོགས་ནང་ནས་གང་བྱུང་མང་བྱུང་བེད་སྤྱོད་བཏང་ཡ་དེ་འགོ་བཙུགས་རེད། དེ་ཡིན་དུས་གཏན་འབེབས་ཅིག་བྱས་ཚིག་མཛོད་ཁག་ནང་བཞག་ལྷག་པར་དུ་ད་ལྟ་ངོ་མ་ཡིན་ན་བཙན་བྱོལ་ནས་ལོ་10་15་གི་སྔོན་ལ་པར་སྐྲུན་བྱེད་རྒྱུ་ཚིག་མཛོད་དེ་དག་ནང་ལ་ངས་ཚར་ཡིན། ད་ལྟ་འདི་ནས་གི་བེད་སྤྱོད་བཏང་བཞིན་པའི་གཙུག་ལག་རབ་འབྱམས་པ་དང་ཉེ་བའི་རབ་འབྱམས་པ་དང་འདི་བཞིན་འདི་ཚང་མ་ཚིག་མཛོད་ནང་ནས་གསལ་གི་ཡོད་མ་རེད། མ་འོངས་པ་ན་ག་རེ་རེད་ཟེར་ན་ད་མཉེན་ཆས་ཀྱི་ཚིག་མཛོད་དང་འདི། ཉམས་ཞིབ་དང་ཤེས་རིག་དང་འབྲེལ་ཡོད་ཀྱི་སྡེ་ཁག་གི་ཚིག་མཛོད་དང་འདི་ཅུང་འདི་ཅིག་སྟངས་འཛིན་བྱེད་མཁན་གྱི་རིགས་འབྲེལ་ཡོད་ཀྱི་རིགས་དེ་གི་བེད་སྤྱོད་བཏང་ཡ་ལ་ཚིག་མཛོད་ནང་ལ་བེད་སྤྱོད་བཏང་ཡ་དང་ཁོ་ཚོ་གི་པར་སྐྲུན་བྱེད་ཡ་གི་ནང་ལ་བེད་སྤྱོད་བཏང་ཡ་དང་ལྷག་པར་དུ་དེ་ལ་ནན་ཏན་འདྲ་བོ་བྱེད་ཡ་ན་ད་ནི་གཏན་འབེབས་བྱེད་རྒྱུ་གི་བརྡ་ཆད་དེ་འདི་རེད་ལབ་ཡ་ཅིག་བེད་སྤྱོད་བཏང་ཡ་ཅིག་ཡོད་པ་ཡིན་ན། ཁྱོན་ནས་ནུས་པ་བཏང་ཡ་དེ་ཞིག་འདྲ་གི་མི་འདུག་ཨ། དཔེར་ན། གཞི་རིམ་གོང་འོག་བར་གསུམ་དེ་ཧ་ཅང་གི་བེད་སྤྱོད་ཆེ་སྟེ་ཤེས་ཡོན་སྲིད་ཇུས་ཀྱི་གཏན་འབེབས་ལ་བརྟེན་ནས་བྱུང་རྒྱུ་རེད་བསམ་གི་འདུག་ཨ་ནི་ཐུགས་རྗེ་ཆེ། ཐོག་མར་དེ་ལ་ཕེབས་པའི་ད་ཉམས་ཞིབ་པ་དང་ད་ག་ནང་བཞིན་ཨ་ནི་འབུམ་རམས་པ་ད་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་རང་འདི་ལ་ཡ་ད་དེ་འདྲའི་གོ་སྐབས་ཅིག་རག་པ་དེ་གཙོ་ཆེ་བ་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཁོ་རང་ཚོའི་ ག་རེ་ཟ། བཀའ་དྲིན་ལ་བརྟེན་ནས་ཡིན། ཁོ་རང་ཚོ་གི་དམིགས་བསལ་ང་དུས་ཚོད་དང་དེ་འདྲའི་གི་ཐོག་ལ་དགོངས་བཞེས་ཟབ་པོ་གནང་སོང་། འོ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངའི་བརྗོད་གཞི་དེ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་དེ་རེད། ད་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་དེ་གཅིག་བྱས་ན་རྣམ་པ་ཚོས་མང་པོ་གསན་མྱོང་ཡོད་ཀྱི་རེད། གཅིག་བྱས་ན་ཁ་ཤས་གསན་ཡོད་ཀྱི་མ་རེད། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་གི་དེབ་འདི་འདི་རེད། འདི་ག་རེ་ཟེར་ན། འདི་ནང་དོན་དེ་ག་རེ་ཟེར་ན། ང་ཚོའི་བོད་པའི་སློབ་ཕྲུག་དེ་ཚོ་ལ་ཡང་སློབ་སྦྱོང་ག་འདྲས་བསླབ་ཀྱི་ཡིན་པས་ཟེར་ཡག་གི་ཨ་ནི་ལམ་ལུགས་ཅིག་ཡོད་ར། འོ་འདི་རེད། དེ་ཡིན་དུས་ངས་བརྗོད་གཞི་འདི་གདམ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་འདི་ནང་ལ་ཕེབས་བསྡད་ཡོད་མང་པོ་ཅིག་ཉམས་ཞིབ་ཀྱི་སློབ་སྦྱོང་དང་དེ་འདྲས་མང་པོ་ཅིག་བྱས་ནས་འདི་ཐོན་ཡོང་རྒྱུ་རེད། དེ་ཡིན་ན་ང་རང་འདྲ་བོ་ཆ་བཞག་ན་དམིགས་བསལ་གྱི་ཉམས་ཞིབ་དང་དེ་འདྲས་ཀྱི་ཐོག་ལ་སློབ་སྦྱོང་གང་ཡང་རག་མྱོང་མེད། ཡིན་པ་ཡིན་ནའི་རང་ཉིད་ད་སློབ་གྲྭའི་ནང་ལ་ད་ཤེས་ཡོན་སྲིད་བྱུས་འདི་འདྲས་ཀྱི་ལག་ལེན་བསྟར་སའི་སློབ་གྲྭ་འདིའི་ནང་ལ་ལོ་7་ཙམ་ཞིག་དགེ་རྒན་བྱས་པ་དང་། ད་ག་ནང་བཞིན་ད་ད་ལྟ་ང་སམ་བྷོ་ཊའི་སློབ་གྲྭ་ཁག་ནང་ལ་ཡང་བོད་ཡིག་གི་ད་དབྱིན་ཇིའི་སྐད་ནས་མེན་ཊར་ཟེར་གྱི་རེད། བོད་ཡིག་ནང་རྒྱུས་སྟོན་པ་ཟེར་གྱི་རེད། འོ་དེ་འདྲས་ཡིན་དུས་དེའི་ལས་ཀ་དེ་བྱས་ནས་ད་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་བ་དང་མ་བསྟར་བ་བར་ལ་འགྱུར་བ་ག་རེ་ཕྱིན་ཤག་དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་མཐོང་ནས་སྤྱི་ཚོགས་ནང་ལ་ཡང་ལོག་རྟོག་བྱུང་རྒྱུ་གི་བསམ་བློ་དེ་གས་ཚང་མ་ཏིས་ད་ག་རེ་ཟེར་ར་ཁ་གསལ་པོ་ཆགས་དོན་དག་ལ་བརྗོད་གཞི་དེ་འདྲ་ཞིག་བདམས་པ་ཡིན། ད་ལོག་རྟོག་བྱུང་དགོས་ཡག་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ང་ཚོའི་སྤྱི་ཡོངས་ཀྱི་ད་ཅིག་བོད་པའི་རྩ་དོན་གྱི་དམིགས་ཡུལ་ཅིག་དང་ཕ་མ་སོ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 འི་སྤུ་གུ་ལ་ཡ་རེ་བ་བཅང་བ་གི་དམིགས་ཡུལ་ཅིག་ཡོད་རེད་བ། དེ་གཉིས་བར་གྱི་འགལ་ཟླ་རེད། གལ་ཆེ་ཤོས་གང་ཡིན་ཟེར་ན། ཕ་མ་དེ་ཚོ་གི་སེམས་ནང་ལ་སོ་སོའི་སྤུ་གུ་དེ་མི་ཚེའི་མདུན་ལམ་ཡག་པོ་ཞིག་དང་སོ་སོའི་སྤུ་གུ་དེ་ཨ་ནི་ལས་ཀ་ཡག་པོ་ཞིག་རག་ཨ་ནི་ཁ་ཤས་ཡག་པོ་བྱུང་ན་ནི་ཡག་ག་དེ་ཚོ་པེ་ཤ་ཡག་པོ་བསགས་པའི་སྐབས་ལ་སྤྱོད་པ་ཡག་པོ་བྱུང་ན་བསམ་གྱི་ཡོད། ཡིན་ནའི་ང་རང་ཚོའི་གཞུང་གཅིག་གི་ད་སྒྲིག་འཛུགས་གཅིག་གི་ཨ་ནི་མི་རིགས་གཅིག་གི་དོན་དག་ལ་ཡ་སྲིད་ཇུས་ཅིག་འཛིན་ཡོང་དུས་དེ་གཉིས་བར་ནས་འགལ་ཟླ་ཅིག་བྱུང་བསྡད། ག་རེ་ཟེར་ན། ང་ཚོའི་སྲིད་ཇུས་འདིའི་ནང་ལ་ཡ་མ་འོངས་པའི་བོད་ཀྱི་མདུན་ལམ་དོན་དག་ལ་ང་ཚོ་སྲིད་ཇུས་ག་འདྲས་འཛིན་དགོས་འདུག་ཟེར་ནས་དེ་བྱས་ཡོང་དུས། ད་ང་ཚོ་སྲིད་ཇུས་དེ་གཏན་འབེབས་བྱེད་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ང་རང་ཚོ་བོད་པའི་མ་འོངས་པའི་གི་རྩ་དོན་ལ་དམིགས་ནས་གཏན་འབེབས་བྱས་བཞག་ཡོད་རེད། ད་གཏན་འབེབས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད། དང་པོ་དེ་ད་ང་ཚོ་དེ་སྔོན་ལ་ད་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འདྲ་བོ་ཆ་བཞག་ན་2004་ནང་ལ་སྤྱི་ཟླ་9་པའི་ནང་གཏན་འབེབས་བྱས་ཡོད། ཡིན་པ་ཡིན་ནའི་ད་2004་ལ་གཏན་འབེབས་བྱས་པ་ཡིན་ན་དེ་སྔོན་ལ་ཤེས་ཡོན་སྲིད་བྱུས་ཀྱི་ལམ་སྲོལ་དེ་ག་འདྲའི་འདྲ་བོ་ཞིག་འགྲོ་གི་ཡོད་རེད། དེ་ད་རྣམ་པ་ཚོ་དེ་ནས་མང་པོ་ཅིག་གཞི་རིམ་སློབ་གྲྭ་ཐོན་ནས་སླེབས་ཡོད་ཡིན་དུས། རྣམ་པ་ཚོ་སློབ་གྲྭའི་ནང་ལ་སློབ་ཚན་ཁྲིད་པའི་སྐབས་སུ་ལམ་སྲོལ་ག་འདྲས་ཅིག་ལ་འགྲོ་གི་འདུག་དེ་ལམ་སྲོལ་དེ་ག་འདྲས་བྱུང་བ་རེད། དེ་རྣམ་པ་ཚོ་ལ་ཨ་ནི་སོ་སོ་གི་ད་ཆའི་གསལ་པོ་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་། ད་ངས་འདི་ལ་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། དང་པོ་དེ་ང་ཚོ་བོད་པ་དེ་ཚོ་བཙན་བྱོལ་ནང་ལ་སླེབས་པའི་སྐབས་སུ་ཤེས་ཡོན་གྱི་ལམ་སྲོལ་དེ་རྒྱ་གར་དབྱིན་ཇིའི་གཞུང་གིས་རྒྱ་གར་གྱི་མི་མང་ལ་དབང་སྒྱུར་བྱེད་ཡག་གི་ཆེད་དུ་བཟོས་བཞག་ཡོད་པའི་ཤེས་ཡོན་སྲིད་བྱུས་ཅིག་རེད་ཤག་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྐབས་དེ་དུས་རྒྱ་གར་དབྱིན་ཇིའི་གཞུང་གིས་ཨ་ནི་རྒྱ་གར་གྱི་མི་རིགས་དེ་ཚོ་ལ་དབང་སྒྱུར་བྱེད་ཡག་སྟབས་བདེ་བོ་ཡོང་ཡག་ཆེད་དུ་ཨ་ནི་རྒྱ་གར་མི་དེ་ཚོ་མདོར་བསྡུས་ན་ཁོང་ཚོ་དབྱིན་ཇི་དེ་ཚོའི་བྲན་གཡོག་རྒྱུག་ཐུབ་ཡག་གི་ཆེད་དུ་སྲིད་ཇུས་དེ་བཟོས་ཡོད་རེད་ཤག་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་1835་ལོ་ལ་ཡ་རྒྱ་གར་གྱི་ཤེས་ཡོན་གྱི་སྲིད་ཇུས་བཟོ་མཁན་འོ་ལོར་ཌི་མེ་ཀོ་ལེ་ཟེར་གྱི་དབྱིན་ཇི་གི་ཤེས་ཡོན་སྲིད་ཇུས་བཟོ་མཁན་གྱི་ཚོགས་པ་ཞིག་འདུག་ཁོ་རང་གྲོས་ཚོགས་ཀྱི་འཐུས་མི་ཡང་རེད་ཤག་ཁོ་རང་གིས་ག་རེ་ལབ་འདུག་ལབ་ན། ང་རྒྱ་གར་གྱི་ས་ཆ་ག་བ་ག་ས་ལ་ཕྱིན་པ་ཡིན། ས་ཕྱོགས་འདྲ་མིན་ཕྱིན་པ་ཡིན། རྐུན་མ་རྐུ་མཁན་མི་འདུག་སྐྱག་རྫུན་བཤད་མཁན་མི་འདུག་དེ་འདྲའི་གི་ཁོང་ཚོ་སྲོལ་རྒྱུན་གྱི་རིག་གཞུང་གི་བག་ཆགས་བསམ་བློ་གཏིང་ཟབ་པོ་ཡོད་མཁན་གྱི་མི་རིགས་འདི་ལ་ང་ཚོས་གི་དབང་སྒྱུར་བྱེད་དགོས་ཡོད་ན། སྔོན་ལ་ཁོང་ཚོའི་རིག་གཞུང་གི་བསམ་བློ་གི་བག་ཆགས་མཐུག་པོ་དེ་མེད་པ་མ་བཟོས་ན། ང་ཚོས་དབང་སྒྱུར་བྱེད་ཐུབ་ཀྱི་མ་རེད་ལ། ད་ལྟ་ཁོང་ཚོའི་གི་སེམས་ནང་ལ་ཁོ་རང་ཚོའི་རིག་གཞུང་གི་བསམ་བློ་དེ་སེམས་ནང་ལ་ཡ་དབྱིན་ཇི་ལབ་ཡ་དེ་ང་ཚོ་ལས་ལྷག་ག་འདུག་བསམ་ཡ་གི་བསམ་བློ་དེ་རྩ་བ་རང་ནས་ཡོད་མ་རེད། ད་ཁོང་ཚོའི་སྔོན་ལ་བསམ་བློའི་ནང་ལ་དབྱིན་ཇི་ལབ་ཡ་དེ་ང་ཚོ་ལས་ཡག་ག་ཡོད་པ་དང་དབྱིན་ཇི་གི་རིག་གཞུང་དེ་གའི་ཚང་མ་ཡར་ཐོན་ཡིན་པ་དང་དེ་འདྲའི་གི་བསམ་བློ་དེ་བཟོ་ཐུབ་པ་ཡིན་ན་གཞི་ནས་ང་ཚོ་ཁོང་ཚོ་དབང་སྒྱུར་བྱེད་ཐུབ་ཀྱི་རེད། འོ་དེ་འདྲའི་འདྲ་བོ་ཞིག་ཁོས་གྲོས་ཚོགས་ནང་ལ་གཏམ་བཤད་བྱས་ཤག་རྒྱ་གར་གྱི་དེ་དུས་དབྱིན་ཇིའི་གཞུང་གི་གྲོས་ཚོགས་ནང་ལ་ཡ། དེ་འདྲ་ཡིན་དུས་ད་དེ་འདྲའི་གི་བསམ་བློ་གི་རྒྱབ་ལྗོངས་ཅིག་འོག་ནས་བཟོས་རྒྱུ་གི་སྲིད་བྱུས་འདི་ད་ང་ཚོ་ལ་བོད་པ་ལ་དགོས་ཀྱི་ཡོད་རེད་ཡོད་མ་རེད་དེ་ང་ཚོ་དགོངས་པ་བཞེས་ཡ་རེད། དཔེ་ཆ་བཞག་ན། ཁོང་ཚོའི་དབང་སྒྱུར་བྱེད་མཁན་ཅིག་གི་དབང་སྒྱུར་བྱེད་སའི་གི་མི་རིགས་འདི་ལ་བཟོས་བཞག་རྒྱུ་གི་སྲིད་བྱུས་འདི་ང་ཚོ་ཡང་རྒྱ་མིས་ང་ཚོ་དབང་སྒྱུར་བྱས་པའི་གི་སྲིད་བྱུས་འདིས་ང་ཚོའི་ཆོས་དང་རིག་གཞུང་ལ་ཉམས་ཆག་འགྲོ་གི་འདུག་དེ་བྱས་ན་ང་ཚོ་རྒྱ་གར་ནང་ལ་བཙན་བྱོལ་ནང་ལ་སློབ་གྲྭ་ཁག་ཁག་བཙུགས་དགོས་རེད་ཟེར་གི་དམིགས་ཡུལ་དེ། ཡིན་པ་ཡིན་ནའི་ཡང་ དེ་འདྲས་ཀྱི་དམིགས་ཡུལ་ཡོད་རེད་དེ། ཡིན་ན་ཡང་བཙན་བྱོལ་ནང་ལ་དང་པོ་སླེབས་པའི་སྐབས་སུ་ང་ཚོ་ལམ་སང་ཤེས་ཡོན་སྲིད་བྱུས་བཟོས་ཆོག་ཆོག་དང་དེ་འདྲས་ཡོད་མ་རེད། རྒན་པ་དེ་ཚོ་གསུང་གི་ཡོད་རེད། ང་ཚོ་ངོ་ཤེས་པ་གནམ་དང་ས་ཡིན། དེ་དུས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཅིག་གནང་བ་ག་རེ་ཟེར་ན། ཐོག་མའི་སྐབས་ལ་ཡང་ང་ཚོ་ཨ་ནི་ཕྱི་ལོགས་ཀྱི་སྒྲོམ་གཞི་འདྲ་བོ་དེ་མ་ཆགས་ནས་དུས་ཡུན་གང་འཚམ་འགོར་ཡོད་རེད། ཡིན་ན་ཡང་ད་ད་ལྟའི་གི་དུས་ཚོད་དེ་ལ་ང་ཚོས་ཨ་ནི་རྒྱ་གར་དབྱིན་ཇིའི་གཞུང་གིས་བཟོ་རྒྱུ་གི་སྲིད་བྱུས་དེའི་འོག་ལ་འགྲོ་དགོས་འདུག་མི་འདུག་ཚང་མ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ལ། བཀའ་སློབ་རིམ་པ་མང་པོ་ཕེབས་ཤག་འོ་དེ་བྱས་ད་དེ་བཟོ་དགོས་ཡ་གི་ད་ཤེས་ཡོན་སྲིད་བྱུས་བཟོ་དགོས་ཡ་གི་དང་པོ་གི་རྒྱབ་ལྗོངས་འདྲ་བོ་དེ། ད་ཤེས་ཡོན་སྲིད་བྱུས་འདིའི་ནང་ལ་ནང་དོན་ག་འདྲས་སླེབས་ཡོད་རེད་ཟེར་ལབ་པ་ཡིན་ན། ནང་དོན་འདི་མི་མང་པོ་ཅིག་གི་སེམས་ནང་ལ་ཡ་ཤེས་ཡོན་སྲིད་བྱུས་དེ་ཟམ་གདོང་རིན་པོ་ཆེས་བཟོས་བཞག་ཡོད་རེད། དེ་འདྲའི་དགོངས་ཚུལ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་དོན་དངོས་གནས་ཚུལ་དང་འཚམ་གྱི་ཡོད་མ་རེད། ཤེས་ཡོན་སྲིད་བྱུས་འདི་འདྲས་ཅིག་བཟོ་དགོས་ཡ་གི་དེ། སྲིད་བྱུས་བོད་པ་རང་ལ་འཚམ་པའི་ཤེས་ཡོན་སྲིད་བྱུས་བཟོ་དགོས་པ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡང་རེད། ད་ག་ནང་བཞིན་ད་ལྟ་བར་དུ་ཤེས་རིག་ཚོགས་ཆེན་ཚོགས་བཞག་རྒྱུ་གི་དགོངས་ཚུལ་རིམ་པ་ནང་ལ་ད་དཔེ་ཆ་བཞག་ན་ཨ་ནི། སློབ་ཚན་གཞན་པ་ཚན་རིག་དང་ཨང་རྩིས་སྤྱི་ཚོགས་རིག་གནས་རྫས་འགྱུར་དེ་ཚོའི་ཨ་ནི་བརྒྱུད་ལམ་དེ་བོད་སྐད་ཀྱི་བོད་ཡིག་གི་བརྒྱུད་ལམ་ཐོག་ལ་འགྲོ་དགོས་རེད་ཟེར་ཡ་དེ་འདྲ་དང་། ད་ག་ནང་བཞིན་ང་ཚོའི་སློབ་གྲྭ་ཁག་ལ་ཨ་ནི་རིགས་ལམ་བསླབ་དགོས་འདུག་ཟེར་ཡ་དེ་འདྲ་དང་། ད་ག་ནང་བཞིན་ང་ཚོ་བོད་པའི་སྐད་ཡིག་ཉམས་ཆག་འགྲོ་གི་འདུག་བོད་པའི་སྐད་ཡིག་ཡར་རྒྱས་བཏང་ཡ་དོན་དག་ལ་ང་ཚོས་ལས་གཞི་ག་རེ་སྤེལ་དགོས་འདུག་ཟེར་ཡ་འདྲ་དང་། ད་ག་ནང་བཞིན་ཨ་ནི་ང་ཚོའི་ད་ལྟའི་སྲིད་བྱུས་དེ་ང་ཚོ་བོད་པ་རང་ལ་འཚམ་གྱི་མི་འདུག་བོད་པ་རང་ལ་འཚམ་པ་ཅིག་བཟོ་དགོས་འདུག་ཟེར་ཡ་དེ་འདྲའི་གི་ཨ་ནི་ཤེས་རིག་ཚོགས་ཆེན་རིམ་པ་ནང་ལ་མང་པོ་སྤེལ་ལེ། ད་དེ་འདྲའི་གི་དཔེ་ཆ་བཞག་ན་འཛིན་གྲྭའི་ནང་ལ་དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་ཡིན་རྒྱུ་ནས་བྱས་ནས་ད་ཤེས་རིག་ཚོགས་ཆེན་རིམ་པ་ནང་ལ་མང་པོ་དགོངས་ཚུལ་སླེབས་རྒྱུ་དེ་ག་ཚང་མ་ཟིན་བྲིས་བཀོད་ནས་ཨ་ནི་གྲོས་གཞི་གྲོས་འཆར་དེ་ག་ཚང་མ་ནང་ལ་ལེགས་ཆ་ག་རེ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 ་འདུག་དེ་ག་ཚང་མ་ཚུར་རུག་རུག་བཟོས་ནས་ཤེས་ཡོན་སྲིད་བྱུས་དེའི་ནང་ལ་བསྡུས་བསྡད་ཡོད་རེད་མང་པོ་ཞིག་དེ་བྱས་ད་ང་རང་ཚོའི་བོད་པའི་གི་བསམ་ཚུལ་གཅིག་པོ་མ་རེད། ཡང་ཉེ་བའི་དུས་རབས་ནང་ལ་བྱུང་རྒྱུ་གི་ད་ལྟ་རྒྱ་གར་གི་མཁས་དབང་ཇེ་ཀིར་ཤི་ན་མུར་ཏི། ད་ག་ནང་བཞིན་ར་བིན་དྲ་ནཱཐ་ཊེ་གོར། འོ་དེ་ཚོས་ཡང་ཁོང་ཚོས་གི་རྒྱ་གར་གི་སྲོལ་རྒྱུན་སློབ་གསོ་གི་ལེགས་ཆ་ག་རེ་འདུག་ཁོང་ཚོའི་རྩ་ནས་དགོངས་ཚུལ་གླེང་ཡ། ད་ག་ནང་བཞིན་ཕྱི་རྒྱལ་གི་མཁས་པ། ད་ཕྱི་རྒྱལ་གྱི་དེང་དུས་ཀྱི་ཤེས་ཡོན་རྦད་དེ་ཨ་ནི་ཧང་སང་ཡག་པོ་ཤེས་ནས་ད་དེང་དུས་ཀྱི་ཤེས་ཡོན་གྱི་སྐྱོན་ཆ་དེ་གྱད་ཚང་མ་མཐོང་ནས་ད་སྲོལ་རྒྱུན་ལ་དགེ་མཚན་ག་རེ་ཡོད་མེད་ཧ་གོ་མཁན་གྱི་མཁས་དབང་དེ་འདྲའི་ཚུལ་དེ་འདྲ་ཞུས། དེ་ཚོའི་ལེགས་ཆ་ཚུལ་ལས་དེ་འདྲའི་བྱས་ནས་འདི་ལ་ཡ་ད་ང་ཚོས་ད་ལྟའི་དེབ་ལྗང་ཁུ་འདིའི་ནང་ལ་འཁོད་བསྡད་ཡོད་ཀྱི་ཤེས་ཡོན་སྲིད་བྱུས་ཀྱི་ནང་དོན་དེ་གྱད་ཧང་སང་ཕུན་སུམ་ཚོགས་པ་དེ་འདྲ་ཆགས་བསྡད་ཡོད་རེད། ད་གཏན་འབེབས་བྱེད་ཡག་གི་བརྒྱུད་རིམ་དེ་ག་འདྲས་བྱས་ནས་བྱས་ཡོད་ཟེར་ན་ཡང་། ད་ས་བོན་འདི་འདྲའི་རྗེས་ང་ཚོས་གཏན་འབེབས་བྱེད་དགོས་བྱུང་ན་ལམ་སང་བཀའ་བཏང་བཞག་པས་འགྲིག་གི་ཡོད་མ་རེད། བཀའ་བཏང་བཞག་པས་འགྲིག་གི་མེད་དུས་དང་པོ་དང་པོ་དེ་ལ་ག་རེ་བྱས་ཤག་ཟེར་ན་1991ལོ་ལ་ཡ་ཨ་ནི་བཅའ་ཁྲིམས་ནང་ལ་ཡ་ད་བོད་མི་རང་ལ་འཚམས་པའི་གི་ཤེས་ཡོན་སྲིད་བྱུས་ཅིག་བཟོ་དགོས་འདུག་ལབ་ནས་བཅའ་ཁྲིམས་ནང་ལ་གཏན་འབེབས་བྱས་ཤག་བཅའ་ཁྲིམས་ཀྱི་དེ་དུས་ཤེས་ཡོན་སྲིད་བྱུས་དེ་གཏན་འབེབས་བྱས་རེད་ཟེར་ལབ་ཡོད་མ་རེད། བཅའ་ཁྲིམས་ནང་ལ་ཤེས་ཡོན་སྲིད་བྱུས་ཅིག་བཟོ་དགོས་འདུག་ལབ་ནས་བོད་པ་རང་ལ་འཚམས་པའི་ཤེས་ཡོན་སྲིད་བྱུས་ཅིག་བཟོ་དགོས་འདུག་ལབ་ནས་བཅའ་ཁྲིམས་ནང་ལ་གཏན་འབེབས་བྱས་ཤག་དེ་ག་ནང་བཞིན་1997ལོ་ལ་ཨ་ནི་ཟིན་བྲིས་ཚོགས་ཆུང་བཙུགས་ཤག་ད་ག་ནང་བཞིན་མཁས་པ་ཁག་ལ་སློབ་སྟོན་ཞུ་ཡག་འགོ་བཙུགས་ཤག་ད་ང་ཚོས་ཤེས་ཡོན་སྲིད་བྱུས་ཅིག་བཟོས་བོད་པ་རང་ལ་འཚམས་པ་ཞིག་བཟོས་ན་ག་འདྲས་བཟོ་དགོས་འདུག་དེ་འདྲའི་ཐོག་ལ་ཡང་སློབ་སྟོན་ཞུ་ཡག་འགོ་བཙུགས་ཤག་ད་ག་ནང་བཞིན་2002ལོ་ལ་ཡང་ད་ཟམ་གདོང་རིན་པོ་ཆེ་བཀའ་ཤག་གི་རེད། ཟིན་བྲིས། སྔོན་མ་གི་ཟིན་བྲིས་དེ་ནས་ལེགས་ཆ་ལེན་ནས་ཡང་ཟིན་བྲིས་གསར་པ་ཅིག་འགོ་བཙུགས་ཤག་བྱེད་ཡག་འགོ་བཙུགས་ཤག་ད་ག་ནང་བཞིན་2003ལོ་ལ་ཡ་ཨ་ནི་ཤེས་རིག་ཚོགས་ཆེན་སྐབས་ལ་ཡ་ད་མཁས་པ་གི་བགྲོ་གླེང་བསམ་ཚུལ་འཕེལ་རྒྱུ་རེད། ད་ག་ནང་བཞིན་ཤེས་རིག་ཚོགས་ཆེན་གྱི་བསམ་ཚུལ་འཕེལ་རྒྱུ་རེད། དེ་འདྲའི་མང་པོ་གི་ཐོག་ལ་ཡ་ཨ་ནི་ཡང་ཟིན་བྲིས་འདི་ག་ཚུར་འཁྱེར་ཡོང་ནས་ཡང་ཤེས་རིག་ཚོགས་ཆེན་ད་ག་རང་2003གྱི་ཤེས་རིག་ཚོགས་ཆེན་ཐོག་ལ་ཡ་ཡང་དེ་ཐོག་ལ་ཡ་ཨ་ནི་དགོངས་འཆར་བསྡུས་ནས་དེ་དུས་ཨ་ནི་ཚང་མ་ལོག་གི་སྤྱི་མོས་བྱུང་ཤག་ད་ག་ནང་བཞིན་2003སྤྱི་ཟླ་8པའི་གི་ནང་ལ་ཡ་ཨ་ནི་ཟིན་བྲིས་ཚོགས་ཆུང་དེའི་ཤེས་ཡོན་སྲིད་བྱུས་ཀྱི་ནང་དོན་དེ་ག་ཚང་མ་བཀའ་ཤག་ལ་ཡ་ཕུལ་ཤག་རགས་ཟིན་དང་པོ་དེ། ད་དེ་ནས་བྱས་ནས་ད་རགས་ཟིན་དང་པོ་གཉིས་པ་གསུམ་པ་ལ་ནས་རགས་ཟིན་གསུམ་ཕུལ་བའི་རྗེས་ལ་ད་ཐ་མ་ཐ་མ་དེ་ལ་ཡ་2004གི་སྤྱི་ཟླ་9པའི་ནང་ལ་ཡ་ཨ་ནི་ཐ་མ་གི་ད་ཟིན་བྲིས་དེ་ག་ཚང་མ་གྲོས་ཚོགས་ལ་ཕུལ། གྲོས་ཚོགས་ཀྱི་ནང་ལ་ཡ་ད་གྲོས་བསྡུར་ཧང་སང་རྣམ་པ་ཚོ་གྲོས་ཚོགས་གཟིགས་ཡོད་ན་དེ་ནང་ལ་ཡ་མཁྱེན་གྱི་རེད། གྲོས་ཚོགས་ནང་ལ་ཧང་སང་དེའི་ཐོག་ལ་ཡ་དེ་བྱུང་རེད། ག་རེ་ཟ། བགྲོ་གླེང་ལྷུག་པོ་བྱུང་རེད། ད་དེ་འདྲ་ཡིན་དུས་ད་ཤེས་ཡོན་སྲིད་བྱུས་ཀྱི་དེའི་ནང་དོན་ག་རེ་ག་རེ་འཁོད་ཡོད་རེད་ཟེར་ལབ་ཡ་ཅིག་ཡོད། ད་དེའི་ནང་ལ་ད་ནང་དོན་ག་རེ་ག་རེ་ཟེར་འདིའི་ནང་ལ་ཁྱོན་བསྡོམས་ལེའུ་15ཡོད། 15ཡོད་དུས་ད་ང་ཚོས་ སློབ་གྲྭ་ཁག་ནང་ལ་ཤེས་ཡོན་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་བའི་སྐབས་སུ་དེའི་ནང་དོན་དེ་གའི་ད་དེ་ད་ཁག་པོ་ཞེ་པོ་འདུག་དེ་གའི་ཚང་མ་ད་འཇུས་ཐུབ་ཡ་རེད་མི་འདུག་ཟེར་ནས་འོ་དེ་འདྲའི་དགོངས་ཚུལ་བྱུང་དུས་ཨ་ནི་དེ་དུས་ང་དང་ངའི་རོགས་པ་རྒན་པ་སངས་ལགས་ང་གཉིས་གཉིས་ལ་ཡ་དེ་བྱས་ར་ཁ་ས་ཤེས་རིག་ལས་ཁུངས་ནས་ཁྱེད་རང་གཉིས་ཀྱི་ཤེས་ཡོན་སྲིད་བྱུས་ཀྱི་དེ་ཐོག་ལ་ཡ་ཨ་ནི་གཏམ་བཤད་ཞིག་བཟོ་ཞིག་ལབ་དུས་དེ་དུས་ངས་ད་དགེ་རྒན་དེ་ཚོ་ཤེས་ཡོན་སྲིད་བྱུས་ཀྱི་ནང་དོན་དེ་གའི་ཚང་མ་ལས་སླ་པོ་ཐོག་ནས་འཇུས་ཐུབ་ཡ་དོན་དག་ལ་ངས་ཚིགས་བཅད་གཉིས་བཟོས་ཡིན། ཚིགས་བཅད་གཉིས་དེ་ད་ལྟ་སམ་བྷོ་ཊ་གི་སློབ་གྲྭ་ཁག་ནང་ལ་དགེ་རྒན་དེ་ཚོས་བློ་འཛིན་ཁ་ཤས་བྱེད་ས་རེད། ཁ་ཤས་བྱེད་བཞིན་པ་རེད། དེ་ག་རེ་བསམ་ད་ངས་དང་པོ་དེ་ཤོག་གུ་རྣམ་པ་ཚོ་ལ་ཕུལ་ཡོད་རེད་བསམ་སོང་། དེ་ཡིན་ན་ཡང་ད་དེ་ཕལ་ཆེར་ཡོད་ས་མ་རེད་བ། དེའི་ཚིགས་བཅད་དེ་ག་རེ་ཟེར་ན། སྔོན་གླེང་ངོ་བོ་དགོས་པ་ངོས་འཛིན་ཞེས། དམིགས་ཡུལ་ལམ་སྲོལ་སྒྲོམ་གཞི་སློབ་ཚན་བརྒྱད། བསླབ་གཞི་རྒྱུགས་སྤྲོད་དགེ་རྒན་འཛིན་སྐྱོང་སྟེང་། ཐོབ་ཐང་བར་བརྒལ་བསྐྱར་ཞིབ་15འོ་ཞེས། དགོས་པ་ལ་ཡང་སྤྱི་དང་བྱེ་བྲག་དང་། ངོས་འཛིན་ལ་ནི་སྲོལ་རྒྱུན་དེང་རབས་གཉིས། དམིགས་ཡུལ་དེ་ལ་རང་དབང་གཞན་ཕན་དང་། གསར་གཏོད་རྒྱུན་འཛིན་བཅས་ཀྱི་དབྱེ་བའོ་ཟེར་ལ། ད་དེའི་ནང་ལ་ཡང་ཤེས་ཡོན་སྲིད་བྱུས་ཀྱི་དོན་ཚན་15ཚང་མ་ཚུད་ཡོད་རེད། ག་རེ་ཟེར་ན་ཤེས་ཡོན་སྲིད་བྱུས་དེའི་ནང་དང་པོ་སྔོན་གླེང་ཡོད་རེད། དང་པོ་སྔོན་གླེང་ཡོད་དེ་གཉིས་པ་དེ་ལ་བོད་མིའི་ཤེས་ཡོན་གྱི་ངོ་བོ། བོད་མིའི་ཤེས་ཡོན་གྱི་དགོས་པ། བོད་མིའི་ཤེས་ཡོན་གྱི་ངོས་འཛིན། འོ་དེ་ནས་བོད་མིའི་ཤེས་ཡོན་སྤྲོད་པའི་དམིགས་ཡུལ། ཤེས་ཡོན་སྤྲོད་སྟངས་ཀྱི་ལམ་སྲོལ། ཨ་ནི་ཤེས་ཡོན་སྤྲོད་སྟངས་ཀྱི་སྒྲོམ་གཞི། འཛིན་གྲྭ་ག་འདྲ་ག་འདྲ་ག་འདྲ་བྱ་དགོས་རེད། འོ་དེ་འདྲའི་གི་སྒྲོམ་གཞི། ད་ག་ནང་བཞིན་སློབ་ཚན་ག་རེ་ག་རེ་ག་རེ་བཞག་དགོས་རེད། སློབ་ཚན་སྤྲོད་སྟངས། ད་ག་ནང་བཞིན་ཨ་ནི་སློབ་ཚན་དེ་བསླབ་གཞི་ག་རེ་ག་རེ་བཞག་གི་ཡིན་པས། བསླབ་གཞི་ཁོ་རང་རང་གི་ཐོག་ལ་ཡང་དེབ་དེ་འདྲ་ཅིག་ཡོད་རེད། དེབ་ལྗང་གུ་བསླབ་གཞི་རང་གི་ཐོག་ལ་དེབ་ཅིག་ཡོད་རེད། ཤེས་ཡོན་ལྷན་ཚོགས་ནས་བཟོས་བཞག་རྒྱུ། ད་ག་ནང་བཞིན་རྒྱུགས་སྤྲོད། ཡང་རྒྱུགས་སྤྲོད་ཐོག་ལ་ཡང་རྒྱུགས་སྤྲོད་སྤྲད་སྟངས་ཀྱི་ཡང་དེ་འདྲས། ད་སྔོན་མ་ཡིན་ན་དེ་རྒྱུགས་སྤྲོད་འདི་ལ་ལྟ་ནས་རྒྱུགས་སྤྲོད་སྤྲད། སྔོན་མ་ཡིན་ན་ད་ང་ཚོ་སྤུ་གུ་གཅིག་གི་ལོ་གཅིག་གི་ཤེས་ཡོན་གནས་ཚད་དེ་ཆུ་ཚོད་2-3གི་ཨ་ནི་ཡིག་ཚད་དེ་ལ་ལྟ་ནས་སྤུ་གུ་དེ་ཤེས་ཡོན་ག་འདྲ་ཡོད་མེད་ཐག་གཅོད་བྱེད་ཀྱི་ཡོད། ཡིན་ན་ཡང་ཤེས་ཡོན་སྲིད་བྱུས་དེ་ལག་ལེན་བསྟར་བའི་རྗེས་ལ་འགྱུར་བ་ཆེན་པོ་དཔེ་རེད། ཆུ་ཚོད་1-2ཀྱི་ཡིག་ཚད་ཀྱི་གནས་སྟངས་དེ་སྤུ་གུ་གཅིག་གི་མི་ཚེ་གང་ཚང་གི་སློབ་སྦྱོང་གི་གནས་ཚད་དེ་ལ་ཚོད་དཔག་བྱེད་ཐུབ་ཀྱི་མ་རེད་ལ། དེ་ཡིན་དུས་དང་པོ་ཤེས་ཡོན་སྲིད་བྱུས་ཁོ་རང་གི་དགོངས་པ་བྱས་ན་སྤུ་གུ་ལ་ཡིག་ཚད་མེད་པ་བཟོ་ཡ་རེད། སྤུ་གུ་ཚང་མ་ལ་ཡིག་ཚད་མེད་པ་བཟོ་ཡ་རེད། ཡིན་པ་ཡིན་ནའི་ད་གྲོས་ཚོགས་ནང་ནས་གྲོས་ཚོགས་རེད། ད་ག་ནང་བཞིན་མི་མང་རེད། དེ་ཚོ་ཡིག་ཚད་མེད་ན་ག་པར་ཡོང་གི་རེད། ང་ཚོ་སྤུ་གུ་སློབ་སྦྱོང་སྦྱང་གི་ཡོད་ར་མ་རེད། ཡིག་ཚད་ལས་གཞན་ནས་ད་ལྟ་ཏིག་སྦྱང་གི་ཡོད་རེད། གཞན་མ་གཏོགས་ཡིག་ཚད་མེད་ན་ཡོང་གི་མ་རེད་ཟེར། དེ་འདྲའི་གི་སྐད་ཆ་མང་པོ་བྱུང་ནས་མཐའ་མ་མཐའ་མ་དེ་ལ་20%ཆགས། 20%དེ་ཡིག་ཚད་ལ་བཏང་། 20%དེ་ཨ་ནི་རྒྱུན་མཐུད་ཞིབ་འཇུག་ལ་ཡོད་དེ། འདིའི་དེབ་དེ་འདྲས་བརྗོད། འོ་དེ་ལ་རྒྱུན་མཐུད་ཞིབ་འཇུག་ལ་དེ་ག་རེ་ཟེར་བ་ཟེར་ན། དགེ་རྒན་དེ་ཚོས་འཛིན་གྲྭའི་ནང་ལ་སྤུ་གུ་ལ་ཡ་མཚམས་མཚམས་བྱེད་སྒོ་སྤེལ་གི་རེད། མཚམས་མཚམས་ཡང་དཔེ་ཁྲིད་དེ་འདྲས་བཏང་གི་རེད། དེ་འདྲས་ཀྱི་ནམ་རྒྱུན་དུ་གི་བརྒྱ་ཆ་ཏིག་ཏིག་ཏིག་བསགས་ནས་འོ་དེ་ལ་ཨ་ནི་20%ལོན་པ་བྱས། འོ་དེ་འདྲས་20%་50བགོ་བཤའ་རྒྱག་རེད། འོ་དེ་རྒྱུགས་སྤྲོད་ཁོ་རང་ཐོག་ནས་དེ་འདྲས་ཁྱད་པར་ཡོད་རེད། ད་ག་ནང་བཞིན་ཨ་ནི། ད་དེ་གའི་ཚང་མ་རེད་དོ། ད་དེ་འདྲས་ཡིན་དུས་བྱས་ཙང་འདི་འདྲས་ཀྱི་དོན་ཚན་15འདི་ལ་ཤེས་ཡོན་སྲིད་བྱུས་དེའི་དོན་དག་ཚང་མ་ཚང་བསྡད་ཡོད་རེད། དེ་ཞུ་ཡ་བྱས། ད་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ནས་གྲུབ་འབྲས་ག་རེ་བྱུང་ཡོད་རེད། ད་འདི་གའི་ཚང་མ་འགྲོ་ཚར་ཤག་དགོངས་དག་རྣམ་པ་ཚོ་འདོན་ཡག་བྱུང་མ་སོང་། ད་ཤེས་ཡོན་སྲིད་བྱུས་འདི་ལག་ལེན་བསྟར་བའི་རྗེས་ལ་ཡ། གྲུབ་འབྲས་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་གྲུབ་འབྲས་དེ་ཚོ་ཅ་ལག་ནང་བཞིན་བྱས་ནས་གྲུབ་འབྲས་དེ་གའི་ཐོན་ཡོད་རེད། ད་རྡོག་རྡོག་ད་གས་མཐོང་ཡ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་བོད་པའི་ཚོགས་སྡེ་ཁག་ནང་ལ་ཡ་ད་བོད་ཡིག་ཐོག་ལ་ཡ། ལྟ་ཚུལ་གང་ལ་གང་འཚམ་ཡར་རྒྱས་འགྲོ་ཡོད་རེད། ད་ག་ནང་བཞིན་དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་ཐོག་ལ་ཧང་སང་འགྱུར་བ་ཐེབས་ཡོད་རེད། དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་སྔོན་མ་ཡིན་ན་དགེ་རྒན་གྱིས་མར་བཤད་རྐྱང་དང་སྤུ་གུ་གིས་ཉན་རྐྱང་བྱེད་ཡ་དང་། ད་ག་ནང་བཞིན་སྤུ་གུ་དགེ་རྒན་ལ་སྐད་ཆ་དྲི་ཡ་ལ་ཡ་ཞེད་ཡ་དང་། ད་འདིའི་ནང་ད་དབྱིན་ཇིའི་ནང་ལ་ཡ་teacher center དང་student center ལབ་ནས་བེད་སྤྱོད་བཏང་གི་འདུག་དེ་ནང་བཞིན་འདིའི་ནང་ལ་ཡོད་རེད། སྤྱི་བཏང་གི་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡ་ཨ་ནི་དགེ་རྒན་དབུས་ཤག་ཡིན། དགེ་རྒན་དེ་གལ་ཆེན་པོ་དཔེ་ཡིན། ཡིན་པ་ཡིན་ན་འཛིན་གྲྭའི་ནང་ལ་སླེབས་པའི་སྐབས་སུ་སློབ་མ་དབུས་ཤག་ཡིན། སློབ་ཕྲུག་གི་ཁམས་དང་མོས་པ་དང་དེ་ལ་འཚམས་ནས་ཨ་ནི་སློབ་ཚན་ཁྲིད་སྟངས་འོ་དེ་འདྲའི་གི་ཐོག་ལ་དཔེ་ཞིབ་ཚགས་པོ་ཡོད། འོ་དེ་འདྲའི་ཐོག་ལ་ཡར་རྒྱས་འགྲོ་ཡོད་རེད། ད་ད་ག་ནང་བཞིན་དགེ་རྒན་དང་དགེ་ཕྲུག་བར་དུ་ལ་འབྲེལ་བ། དགེ་རྒན་དང་དགེ་ཕྲུག་བར་དུ་ལ་འབྲེལ་བ་དེ་ཧང་སང་གི་ཁྱད་པར་འགྲོ་ཡོད། སྔོན་མ་ཡིན་ན་དགེ་རྒན་ཐག་རིང་པོ་ནས་མཐོང་སོང་ན་གཡོལ་ནས་བྲོས་འགྲོ་ཡ་འདི་ཡོད། དེང་སང་སྤུ་གུ་དེ་ཚོ་དགེ་རྒན་མཐོང་བ་ཡིན་ན་ཚུར་དགའ་བོ་བྱས་ནས་དགེ་རྒན་ཡོད་སར་ཚུར་རྒྱུག་ཡོང་ཡ་དང་རྒན་ལགས་ག་པར་འགྲོ་གི་ཡིན་པས་ལབ་དང་དེ་ཚོ་དཔེ་སྔོན་མ་དང་བསྡུར་བ་ཡིན་ན་ད་ངས་ ང་རང་ཚོས་ང་བསྡད་སའི་གི་དཔེ་སྟོན་སློབ་གྲྭ་གཅིག་པོ་ཤེས་ཀྱི་མེད། སམ་བྷོ་ཊའི་སློབ་གྲྭ་དཔེ་ཆ་བཞག་ན། སམ་བྷོ་ཊའི་སློབ་གྲྭ་ཁག་ལ་ཡ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡ་དེ་ག་དུས་འགོ་བཙུགས་རེད་ལབ་ན་2006་ནས་འགོ་བཙུགས་རེད། ད་དེ་ལག་ལེན་བསྟར་ཡ་གི་དུས་ཚོད་དེ་གཅིག་གསལ་བཤད་ཞུ་བ་ཡིན་ན། 2005་ལོ་ནས་དཔེ་སྟོན་སློབ་གྲྭ་ལ་འགོ་བཙུགས་རེད། 2006་ལོ་ནས་སམ་བྷོ་ཊའི་སློབ་གྲྭ་ཁག་ལ་འགོ་བཙུགས་རེད། ད་ག་ནང་བཞིན་2008་ལོ་ནས་ལ་དྭགས་ཁུལ་ལ་ཡོད་རྒྱུ་གི་བོད་ཁྱིམ་སློབ་གྲྭ་དེ་ཚོ་ནང་འགོ་བཙུགས། ད་ག་ནང་བཞིན་2010་ལོ་ལ་ཡ་ཨ་ནི་རྡ་ས་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་དེ་ཚོ་ལ་འགོ་བཙུགས་ཡོད། ད་ག་ནང་བཞིན་2011་ལོ་ལ་ཡ་མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་དེ་ཚོ་ལ་འགོ་བཙུགས་ཡོད། དེ་འདྲའི་འགོ་བཙུགས་པའི་སྐབས་སུ་ད་ངས་སམ་བྷོ་ཊ་སློབ་གྲྭ་ཁག་གི་སློབ་ཕྲུག་དེ་ཚོ་གི་གནས་སྟངས་དེ་གས་ཞིབ་ཕྲ་རེ་བ་ཞིག་ཧ་གོ་ཡོད་རེད། ད་ད་ག་ནང་བཞིན་ངས་སམ་བྷོ་ཊ་སློབ་གྲྭ་ཁག་ཧ་གོ་བ་མ་ཟད། ད་ལྟ་ང་དང་ད་ལྟ་སམ་བྷོ་ཊ་གི་མ་སུ་རི་གི་རྒྱུས་སྟོན་པ་ཡོད་རེད། མེན་ཊར། ད་ག་ནང་བཞིན་བོད་ཁྱིམ་གྱི་རྒྱུས་སྟོན་པ་ཡོད་རེད། ང་ཚོ་མཉམ་དུ་ག་དུས་ཡིན་ནའི་སྐད་ཆ་བཤད་པའི་སྐབས་སུ་ད་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ནས་ག་རེ་ག་རེ་འགྱུར་བ་འགྲོ་གི་འདུག་འོ་དེ་གས་ཚང་མ་ང་ཚོ་གྲོས་བསྡུར་བྱེད་དུས་ཁོང་ཚོ་ཚང་མ་གི་ཡོངས་གྲགས་གཅིག་གྱུར་ད་ག་རང་རེད། སྤུ་གུ་གི་ཁ་སང་རུ་འགྲོ་གི་འདུག་སྤུ་གུ་དགེ་རྒན་ལ་ཞེད་ཡ་དེ་ཉུང་རུ་འགྲོ་གི་འདུག་སྤུ་གུ་གི་མ་ཤེས་ན་སྐད་ཆ་དྲིས་ཐུབ་ཀྱི་འདུག་འཛིན་གྲྭའི་ནང་ལ་ཡ་ད་ཕྱི་ལོགས་ནས་མི་ཞིག་སླེབས་པ་ཡིན་ནའི་སྐད་ཆ་གསང་པོ་བྱས་ནས་བཤད་ཐུབ་ཀྱི་འདུག་འོ་དེ་འདྲས་ཀྱི་འགྱུར་བ་ཆེན་པོ་འགྲོ་གི་ཡོད། ད་དེ་ལས་གལ་ཆེ་བ་དེ་ག་རེ་ཟེར་ན། བོད་པའི་སྐད་ཡིག་གི་ཤེས་ཚད་ཐོག་ལ་ཧང་སང་འགྱུར་བ་ཆེན་པོ་འགྲོ་བ། ད་ལྟ་མང་པོ་ཞིག་གིས་དཔེ་སྟོན་སློབ་གྲྭ་མི་ཤོ་མཐོང་གི་ཡོད་མ་རེད། ཡིན་ན་ཡང་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་བའི་གི་སློབ་ཕྲུག་འདི་ཚོ་ཐོན་ཡ་དེ་ད་ལྟ་མང་པོ་ཞིག་བརྒྱ་ཆ་མང་བ་དེ་ད་ལྟ་ཐོན་རྒྱུ་བསྡད་དེ་ཡོད། ད་འཛིན་གྲྭ་དཔེ་ཆ་བཞག་ན་2006་ནས་ཐོན་རྒྱུ་གི་སློབ་ཕྲུག་དེ་ཚོ་ད་ད་ལྟ་ཁ་ཤས་འཛིན་གྲྭ་དགུ་པ་10་པ་དེ་ཚོ་ད་སམ་བྷོ་ཊའི་སློབ་གྲྭ་ཁག་ལ་ཡག་པོ་འདུག་ཟེར་ཡ་འདི་མང་པོ་ཡོད། འོ་དེ་འདྲ་ཡིན་དུས་ད། སྤྱི་ཚོགས་ནང་ལ་ག་རེ་གོ་བ་ལོག་པ་འགྲོ་གི་ཡོད་རེད་ཟེར་ན། ཤེས་ཡོན་སྲིད་བྱུས་ལབ་ན་ཨ་ནི་འཛིན་གྲྭ་གསུམ་པ་བར་དུ་བོད་ཡིག་བསླབ་ཡ་དང་། ད་ག་ནང་བཞིན་ཨ་ནི་སློབ་ཚན་གཞན་པ་ཚང་མ་བོད་ཡིག་ནང་བསླབ་ཡ་ཡིན་པ་དེ་ལ་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་སྔོན་མ་གྲོས་ཚོགས་ཀྱི་ཨ་ནི་ཤེས་ཡོན་རྟོག་ཞིབ་ཚོགས་ཆུང་གི་སྙན་ཐོ་བྲིས་པའི་སྐབས་སུ་ད་ག་རང་བྲིས་ཤག་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡ་གི་བསྟར་གྱི་ཡོད་མེད་ཀྱི་ཚད་འཛིན་ས་དེ་ཨ་ནི། སློབ་གྲྭ་དེ་ལ་ཡ་འཛིན་གྲྭ་གསུམ་པ་བར་དུ་དབྱིན་ཇི་མེད་པ་ག་དུས་ནས་བཟོས་ཤག་འོ་དེ་ལ་ལྟ་ནས་དེ་ག་རེ་ཟ་མཇུག་བསྡོམས་བྲིས་ཤག་དེ་འདྲ་ཡིན་དུས་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། འཛིན་གྲྭའི་ནང་ལ་དགེ་རྒན་གྱི་སློབ་ཚན་ཁྲིད་སྟངས་ལ་ཁྱད་པར་ཡོད་རེད། ད་ག་ནང་བཞིན་དགེ་རྒན་གྱི་གྲ་སྒྲིག་བྱེད་སྟངས་ཁྱད་པར་ཡོད་རེད། སློབ་གྲྭའི་ནང་ལ་འཛིན་སྐྱོང་གི་དགེ་རྒན་ལ་ལྟ་སྟངས་ལ་ཁྱད་པར་ཡོད་རེད། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཚད་བཏང་སྟངས་ལ་ཁྱད་པར་ཡོད་རེད། དགེ་རྒན་གྱི་ད་ག་རེ་ཟ་སྤྱི་ཚོགས་ཀྱི་འགན་འཁུར་བྱེད་སྟངས་ལ་ཁྱད་པར་ཡོད་རེད། འོ་དེ་འདྲའི་ཚང་མ་ལོག་ནས་ཁྱད་པར་ཞེ་པོ་འགྲོ་ཡོང་དུས་ང་ཚོས་བོད་ཡིག་བསླབ་མ་བསླབ་དང་ད་ག་ནང་བཞིན་ཨ་ནི་བོད་ཡིག་གི་བརྒྱུད་ལམ་ལ་བརྟེན་མ་བརྟེན་གཅིག་པོ་དེ་ཆགས་ཀྱི་ཡོད་མ་རེད། འོ་དེ་ཞུ་ཡ་ཡིན། ད་མཐའ་མ་དེ་ལ་ངས་མཇུག་སྡོམ་དེ་ག་རེ་བྱེད་དགོས་ཟེར་ན། ད་གལ་སྲིད་བོད་པའི་རྩ་དོན་སྒྲུབ་དགོས་ཀྱི་ཡོད་ན། ང་ཚོ་མི་རིགས་གཅིག་འཚོ་དགོས་ན་མི་རིགས་དེ་སྐད་ཡིག་གལ་ཆེ་ཤོས་རེད་ཟེར་ལབ་པ། ད་སྲིད་བྱུས་དེ་ནང་ལ་སྐད་ཡིག་གཅིག་པོ་ད་བྲིས་ཡོད་མ་རེད་དེ། གང་ལྟར་བོད་མི་རིགས་གཅིག་གསོ་སྐྱོང་བྱེད་དགོས་ཡོད་ན། ཤེས་ཡོན་སྲིད་བྱུས་འདི་འདྲས་ཅིག་ལ་མ་བརྟེན་པར་གསོ་སྐྱོང་བྱེད་ཐབས་མེད་པ་དེ་འདྲ་ཆགས་གོ། གང་ལྟར། སྲིད་བྱུས་འདིའི་ནང་ལ་བཀོད་བཞག་རྒྱུ་དེ་གས་ཚང་མ་དོན་ཚན་རེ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 ་བྱས་ནས། འདིའི་ནང་ལ་ཡང་ཚན་རིག་དང་ཨང་རྩིས་བསླབ་ཡ་མེད་རྒྱུ་དེ་འདྲ་ཅི་ཡོད་མ་རེད། འཛིན་གྲྭ་གསུམ་པ་ནས་སྐད་ཡིག་གཉིས་པ་འགོ་འཛུགས་དགོས་རེད། འཛིན་གྲྭ་དྲུག་པ་ནས་སྐད་ཡིག་གསུམ་པ་འགོ་འཛུགས་དགོས་རེད། དེ་འདྲ་ཡིན་དུས་ང་ཚོའི་ཤོག་པ་ཡ་གཅིག་གཅིག་པོ་བཟོ་ཡ་དེ་འདྲའི་རྩ་བ་རང་ནས་མ་རེད། དེ་འདྲ་ཡིན་དུས་ཨ་ནི་ཤེས་ཡོན་སྲིད་བྱུས་འདི་མི་རིགས་ཀྱི་མདུན་ལམ་ལ་ཐུག་བསྡད་རྒྱུ་གི་སྲིད་བྱུས་དེ་འདྲ་ཞིག་རེད། ད་ག་ནང་བཞིན་སྤྱི་ཚོགས་ཐོག་ལ་ཡ་འདིའི་ཐོག་ལ་ལོག་རྟོག་མང་པོ་ཡོད་རེད། རྣམ་པ་ཚོ་ཞིབ་འཇུག་པ་ཡིན་པ་སོང་ཙང་མཇུག་མ་གལ་སྲིད་ཤེས་ཡོན་སྲིད་བྱུས་འདི་འདྲས་དེ་བོད་མིའི་རྩ་དོན་ལ་ཕན་ཐོགས་ག་རེ་སྒྲུབ་ཀྱི་ཡོད་མེད་སློབ་གྲྭ་ཁག་ནང་ལ་ཞིབ་འཇུག་གནང་བ་ཡིན་ནའི་ཨ་ནི་ང་རང་ཚོའི་ད་ལྟ་ད་ག་རེ་ཟེར་བ་ནོར་བུ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ད་སློབ་གྲྭ་ཁག་ནང་ད་ལམ་ཁ་བརླག་བསྡད་རྒྱུ་འདྲ་བོ་ཞུ་བ་དེ་སྔོན་ལ་རྒྱ་གར་ང་རང་ཚོའི་སྲིད་བྱུས་བཟོས་མ་ཐུབ། རྒྱ་གར་དེ་ལ་བརྟེན་རྒྱ་གར་དེ་དམིགས་ཡུལ་གཞན་པ་ཞིག་བཅངས་ནས་བཟོས་རྒྱུ་འོ་དེ་འདྲ་ཡིན་དུས་ཨ་ནི་དེ་རྣམ་པ་ཚོས་དེ་འདྲའི་གི་ཐོག་ལ་མ་འོངས་པ་ལ་ཡ་དེ་གནང་རོགས་གནང་ཟེར་ནས་ཞིབ་འཇུག་གནང་རོགས་གནང་། ད་ག་ནང་བཞིན་སྤྱི་ཚོགས་ཐོག་ལ་གོ་རྟོགས་སྤེལ་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།